ཚ་ཁོ་དབོན་པོ་ངག་དབང་གྲགས་པ་ཟེར། ཁོང་ཨ་ནི་རྗེ་རིན་པོ་ཆེའི་སྐུ་མདུན་ནས་སློབ་སྦྱོང་བྱེད་ཡ་རེད། ཨ་ནི་དབང་ལུང་གདམས་པ་དེ་འདྲ་གསན་ནས། ཨ་ནི་ཁོ་རང་གི་བཀའ་བབས་ཀྱི་བསྟན་པ་སྤེལ་ཡག་གི་འགྲོ་དོན་དེ་ཤར་རྒྱལ་མོ་རོང་ལ་ཡ་བྱུང་བ་རེད། རྒྱལ་རོང་ལ་ཡ། བྱས་ནས་འོ་ད་ཡི་གེ་ཨ་ནི་རྒྱལ་རོང་ལ་ཡི་གེ་བཞུགས་བཞུགས་པའི་ཁ་ཐུག་ལ་ཨ་ནི་འཕྲིན་གྱི་ལམ་ནས་རྗེ་རིན་པོ་ཆེ་ལ་ཡ་གདམས་པ་ཞིག་གནང་རོགས་གནང་ཟེར་ནས་འདུག་སྐུལ་མ་བྱུང་བ་ཡིན་པ་རེད། ཨ་ནི་རྗེ་རིན་པོ་ཆེ་གིས་ལམ་གཙོ་དེ་མཛད་བྱས། ཨ་ནི་པའི་ཤར་པའི་ཐག་རིང་ཡུལ་ནས་ཨ་ནི་འཕྲིན་གྱི་ལམ་ནས་ཇི་ལྟར་བསྐུལ་བ་ནང་བཞིན་ཨ་ནི་འདུག་བརྩམས་པ་ཡིན་ཟེར་ནས་འདི་གསུངས་འདུག་ག། བྱས་ནས་རྗེ་རིན་པོ་ཆེའི་གསུང་ཐོར་བུ་ཞིག་ནང་ལོགས། གསུང་ཐོར་བུའི་ནང་ལ་ཡ་གསུང་ད་ག་སོགས་རེད་ཅིག། ད་རྗེ་རིན་པོ་ཆེ་ཕྱག་བྲིས་གནང་བཞག་པ་དེ་འདྲས་ཀྱི། དེ་ཞིག་འདུག། དེ་ནང་ལ་དེ་ཞིག་འདུག་སྟེ། རེད། ཁོ་བོས་སྨྲས་པའི་རྗེས་སུ་ཞུགས་ཤིག་དང་། ཚེ་རབས་ཀུན་ཏུ་སྤྱོད་དང་སྨོན་ལམ་ཀུན། མཚུངས་པར་སྤྱོད་དེ་ནམ་ཞིག་སངས་རྒྱས་ཚེ། བདུད་རྩིའི་བགོ་བཤའ་ཐོག་མར་སྦྱིན་པར་བྱ། ཟེར་དེ་འདྲ་གསུངས་འདུག་ག། ད་ལྟ་ཚ་ཁོ་དབོན་པོ་ངག་དབང་གྲགས་པ་ཞེ་པོ་ཅིག་གིས་ད་ཐུགས་སྲས་ཀྱི་ཐུ་བོའི་གྲས་བྱས་ནས་ཐུགས་མཉེས་པོ་ཞེ་དྲག་ཡོད་པ་འདྲ་འདུག་ཨ། ཨ་ནི་གང་ལྟར་དོན་དག་སྙིང་པོ་འདི་ཨ་ནི་ཚེ་རབས་ནས་ཚེ་རབས་ཨ་ནི་ཕ་གིའི་འབྲལ་མེད་ཀྱི་ཐོག་ནས་མ་འོངས་པ་ལ་རྗེ་རིན་པོ་ཆེ་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་ལ་ཡ་ཨ་ནི་བདུད་རྩིའི་བགོ་བཤའ་ཐོག་མར་སྦྱིན་གྱི་ཡིན་ཟེར་ནས་དེ་འདྲ་གསུངས་འདུག་ཨ། ཞེ་པོ་ཤུགས་ཆེན་པོ་རེད་ཤག། བྱས་ནས་ད་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་ཡ་ཨ་ནི་གདམས་པ་ཡིན་པ་རེད། ད་འདི་ལམ་གྱི་གཙོ་བོ་རྣམ་པ་གསུམ་བྱས་ནས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་གསུང་གི་ཡོད་རེད། དེ་ཡང་ཨ་ནི་སངས་རྒྱས་པའི་ཆོས་ཅིག་ད་ཁྱད་ཆོས་དེ་ཁ་སང་ལབ་པ་ནང་བཞིན་བདག་མེད་པའི་ལྟ་བ་ཟེར་ཡ་དེ་ཐོག་ནས་སངས་རྒྱས་ཀྱི་ཆོས་དེ་མི་འདྲ་བ་ཆགས་ཡོང་གི་ཡོད་རེད། མངོན་མཐོ་སྒྲུབ་ཡ་ཙམ་ཆོས་བརྒྱུད་གཞན་དག་ལ་ཡོད་པ་རེད། གང་ལྟར་ཅིག་སྐྱེ་བ་རྗེས་མ་དེ་འདྲའི་བུ་ཡིས་ད་ཁས་བླངས་ནས་མ་བླངས་ནས་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན། ཨ་ནི་དཔེར་ན་ཡེ་ཤུའི་ཆོས་པ་ཅིག་ཁ་ཆེའི་ཆོས་པ་ཅིག་རང་གི་ལྟ་གྲུབ་ཀྱི་ཐོག་ནས་སྐྱེ་བ་ཕྱི་མ་སྐད་ཆ་གང་ཡོད་མ་རེད་དེ། ཡིན་ན་ཡང་ཚེ་འདི་གཅིག་པུ་རེད། རེད་དེ་ཡིན་ན་ཡང་ཨ་ནི་ཚེ་འདི་ལ་ཡ་ཅིག་རང་རང་གི་ཆོས་ལུགས་ནས་གསུངས་པ་ནང་བཞིན་གྱི་བྱམས་པ་དང་བརྩེ་བ་དང་དེ་འདྲས་ཀྱི་ཉམས་ལེན་གྱི་ཐོག་ནས་ཅིག་གཞན་ཕན་གྱི་ཅིག་བྱ་བ་བཟང་པོ་བསྒྲུབས་ནས། དཔེར་ན་ཡེ་ཤུའི་ཆོས་པ་མང་པོ་ཅིག་དངོས་གནས་རང་ཅིག་འཛམ་བུ་གླིང་འདི་སྒང་ལ་ཨ་ནི་མིའི་ཤེས་བྱ་ཡོན་ཏན་ཡར་རྒྱས་འགྲོ་ཡག་ལ་ཡ་ཧ་ལས་པའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། དེའི་ཅིག་ས་ཁུག་ལུང་ཁུག་དེ་ཚོའི་ནང་ལ་ཡ་ད་མི་སྐྱོ་པོ་ཚོ་རོགས་བྱེད་བསྡད་བསྡད་ཡག་ཡོང་གི་འདུག་ག། ད་ག་ནང་བཞིན་གྱི་ཅིག་འཕྲོད་བསྟེན་གྱི་ཆ་ནས་ཡིན་པ་ཡིན་ན་ཡང་ཅིག་ས་ཁུག་ལུང་ཁུག་སྐྱོ་པོ་དེ་ཚོའི་ནང་ལོགས་ལ་ཡ་ཡེ་ཤུའི་ཆོས་པ་དེ་འདྲས་ཀྱིས་ཨ་ནི་མི་མང་གི་སྨན་བཅོས་འཕྲོད་བསྟེན་གྱི་ལས་ཀ་བྱེད་ཡ་དེ་འདྲས། ཨོ་དེ་ཚོའི་གྲས་དེ་དངོས་གནས་རང་ད་ཅིག་སོ་སོའི་ཆོས་ལུགས་ནང་ལ་བྱམས་པ་དང་བརྩེ་བ་ཨ་ནི་དཀོན་མཆོག་གི་ཞབས་འདེགས་སྒྲུབ་ཡ་ཟེར་ཡ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་གི་ད་ཕ་གི་ཡོད་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་ད་ཉམས་ལེན་བྱས་ནས་ད་གཞན་ཕན་སྒྲུབ་ཡ་མང་པོ་ཞིག་འདུག་བ། དེ་གི་སངས་རྒྱས་པའི་ཆོས་ནས་བཤད་པ་ཡིན་ན་སྐྱེ་བ་རྗེས་མ་མངོན་མཐོའི་ལུས་རྟེན་ཐོབ་ཡ་དེ་ཕལ་ཆེར་ཐག་ཆོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་མངོན་མཐོ་སྒྲུབ་ཡ་ཟེར་མཁན་དེ་བདག་མེད་པའི་ལྟ་བ་རྟོགས་དགོས་ཡ་ཡོད་མ་རེད། ཅེས་གང་ལྟར་རྒྱུ་བཟང་པོ་ཅིག་ལ་མངོན་མཐོ་སྒྲུབ་ངེས་ཀྱི་རྒྱུ་བཟང་པོ་ཅིག་ལ་བསླབ་པ་ཡིན་ན་དེ་ཡི་འབྲས་བུ་མངོན་མཐོ་རང་དབང་མེད་པར་ཐོབ་བསྡད་ཡ་ཅིག་ད་ཁོ་ཆོས་ཉིད་རེད། ཡིན་གཅིག་མིན་གཅིག་སྐྱེ་བ་རྗེས་མ་ཟེར་ཡ་དེ་ཡོང་བ་ལ་ཡ། ཚེ་འདི་ལ་ཅིག་སྐྱེ་བ་རྗེས་མ་ལ་ཡིད་ཆེས་བྱས་བྱས། ཡིད་ཆེས་དེ་འདྲའི་ཐོག་ནས་སྐྱེ་བ་རྗེས་མ་ཡོང་དགོས་ཡོད་ན་དུད་འགྲོ་ཚོ་ལ་ཡ་སྐྱེ་བ་རྗེས་མའི་བསམ་བློ་ག་གེ་མེད་པ། རེད་བ། ཨིན་དེ་ཡིན་དེ་ཁོ་སྐྱེ་བ་ཡོང་གི་རེད་པ་ད། སྐྱེ་བ་རྗེས་མ་ཡོང་གི་རེད་པ་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐྱེ་བ་རྗེས་མ་བླང་ཡ་ལ་ཡ་ཚེ་འདི་ལ་སྐྱེ་བ་རྗེས་མ་ཡིད་ཆེས་ཡོད་བསྡད་མཁན་ཅིག་དགོས་ཡ་ག་གེ་མི་འདུག་བ། སྐྱེ་བ་རྗེས་མ་ཡོད་མ་རེད་ཟེར་ཐག་བཅད་མཁན་གྱི་མི་གཅིག་གིས་སྐྱེ་བ་རྗེས་མ་ལེན་རྒྱུ་རེད་མ་གཏོགས་ཐབས་ཤེས་ཀྱི་མི་འདུག་བ། ད་སྐྱེ་བ་སྔ་ཕྱི་བཤད་བསྡད་ཡ་དེ་ད་མི་ཤ་འདི་ལམ་གཙོའི་ཁ་ཐུག་ལ་ངས་བཤད་འགྲིག་གི་རེད། བྱས་ནས་ད་ག་ས་རེད། ས་དེ་འདྲ་ཡིན་དུས་ཙང་ནས་མངོན་མཐོ་སྒྲུབ་ཡག་དེ་ད་ཕྱི་ནང་གི་ཆོས་ལུགས་མང་ཆེ་གི་ད་མངོན་མཐོ་སྒྲུབ་ཡག་ད་གི་ནུས་པ་ཡོད་རེད་ལ། ཕལ་ཆེར་མངོན་མཐོ་སྒྲུབ་ཐུབ་ཡག་རེད། ས་ད་ངེས་ལེགས་སྒྲུབ་ཡག་དེའི་ཐོག་ནས་ཨ་ནི་ཁྱད་པར་ཐོན་ཡོང་གི་ཡོད་རེད། དེ་ཡང་ཐར་པའི་རྣམ་གཞག་ཙམ་འདོད་མཁན་ད་ཨ་ནི་མུ་སྟེགས་པའི་གཞུང་ནང་ལ་ཡོད་རེད་དེ། ཡིན་ནའི་ད་ངེས་ལེགས་ཨ་ནི་ཐར་པའི་གོ་འཕང་ཟེར་ཡག་དེ་ཨ་ནི་སེམས་ཀྱི་སྟེང་གི་ཆོས་ཉིད། མདོར་ན་སེམས་ཀྱི་སྟེང་གི་དྲི་མ་བྲལ་བའི་ཆ་ནས་ད་ཨ་ནི་དེ་འདྲའི་གི་ད་སེམས་ཀྱི་ཡོན་ཏན་གཅིག་ལ་ཡང་ཐར་པ་ཟེར་ནས་བཞག་བྱས། ད་དེ་འདྲ་ཅིག་གིས་ད་ཐར་པ་སྒྲུབ་ལུགས་དེ་སངས་རྒྱས་པའི་ཆོས་རྐྱང་རྐྱང་རེད། ཐར་པ་ཐོབ་པ་ལ་གེགས་བྱེད་མཁན་དེ་བདག་ཏུ་འཛིན་པ་དེ་གིས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བདག་ཏུ་འཛིན་པ་ལྡོག་པའི་ཆེད་དུ་བདག་མེད་བསྟན་ནས་བདག་མེད་པའི་དོན་བསྒོམས་པའི་ཐོག་ནས་ཨ་ནི་བདག་འཛིན་སྤངས་བྱས་ཨ་ནི་ཐར་པ་སྒྲུབ་ཡག་ཅིག་ད་དེ་སངས་རྒྱས་པའི་ཆོས་རྐྱང་རྐྱང་རེད་ཤག་ཨ་ནི་ལྷག་པར་དུ་ཡང་སངས་རྒྱས་པའི་གྲུབ་མཐའ་བཞི་ཀ་གི་ད་བདེན་པ་བཞི་གསུང་གི་ཡོད་རེད་དེ། ཡིན་ནའི་ད་འགོག་པའི་བདེན་པའི་རྣམ་གཞག་དེ་དཔྱིས་ཕྱིན་པ་དེ་ད་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་ཕྲ་མོ་ད་ཤེས་པའི་སྒོ་ནས་ཨ་ནི་འགོག་པའི་བདེན་པའི་རྣམ་གཞག་དེ་ཤེས་དགོས་ཡ་ཅིག་གི་མྱང་འདས་ཟེར་ཡ་དེ་དེའི་ཐོག་ནས་ཤེས་དགོས་ཡ་ཅིག་ཡིན་པ་རེད། དེའི་ཐོག་ནས་གསུངས་པ་ཡིན་ན་མྱང་འདས་ཟེར་ཡ་དེ་སེམས་ཀྱི་ཆོས་ཉིད་སྒང་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་རྩ་བ་རང་བཞིན་རྣམ་དག་ཟེར་ཡ་ཅིག་རྒྱུ་རྐྱེན་གྱིས་གསར་དུ་བཅོས་པ་མ་ཡིན་པར་རང་བཞིན་གྱིས་ཡོད་པ་བྱས། ད་རང་བཞིན་རྣམ་དག་དེའི་ཐོག་ལ་ཨེ་ནི་ཁོ་གློ་བུར་བའི་སྐྱོན་དེ་ཡིན་ཏེ། རང་བཞིན་རྣམ་དག་དེ་ལ་རྨོངས་བྱས་ཕྱིན་ཅི་ལོག་ཏུ་རྟོག་པའི་དབང་གིས་ཨེ་ནི་སྐྱོན་ཆ་ལྷག་བསྡད་པ་དེ་ཡིན་ཏེ། རང་བཞིན་དེ་ཚུལ་བཞིན་དུ་ཤེས་པའི་ཨེ་ནི་ཤེས་རབ་མ་སྐྱེས་པ་གིས་སྐྱེས་པ་གོང་ནས་གོང་དུ་སྤེལ་ནས་ཡོང་དུས་ཨེ་ནི་རང་བཞིན་ལ་རྨོངས་པའི་བློ། ཕ་གི་བློ་ཡི་དྲི་མ་ཕར་བསལ་བྱས་ཨེ་ནི་དག་པ་གཉིས་ལྡན་གྱི་ད་ག་ཟེར་རེད་དབྱིངས་ཨེ་ནི་ཐར་པ་མངོན་དུ་བྱེད་ཡ་དེ་གསུང་གི་འདུག་ག་འོ་དེ་འདྲ་ཡིན་དུས་ད་དེ་སངས་རྒྱས་པའི་ཐུན་མོང་ཡིན་པ་ཆགས་བསྡད་ཀྱི་ཡོད་རེད། ཐར་པ་ཟེར་ཡ་དེ། འོ་ད་དེ་ལྟ་བུ་ཡིན་ན་ཐར་པ། ཨེ་ནི་ཐར་པ་ག་ཟེར་རེད་ཕ་གི་ད་རབ་ལ། ད་སངས་རྒྱས་ཀྱི་ཆོས་ཀྱི་པའི་ཆེད་དུ་བྱ་བའི་གདུལ་བྱའི་དབང་དུ་བྱས་པ་ཡིན་ན་ཐར་པ་ཚད་མས་ངེས། ཐར་པ་ཚད་མས་ངེས་པའི་ཐོག་ནས་ཨེ་ནི་ཐར་པ་དོན་གཉེར་གྱི་བློ་སྐྱེས་ནས། དེ་འདྲའི་གི་ད་ཐར་པ་དོན་གཉེར་གྱི་བློ་དེ་ངེས་འབྱུང་ཟེར་གྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ། སྔོན་ལ་བྱང་ཆུབ་ཟེར་དེ། བྱང་ཟེར་དུས་ཙ་ནས་སྐྱོན་གྱི་རིགས་འོང་རེད། ད་རྒྱ་གར་སྐད་ལ་ཡ་ཨེ་ནི་བུདྡྷ་ཟེར་མིན་འགྲོ། ད་འདི་གི་སྐྱོན་སངས་པ་དང་ཨེ་ནི་ཡོན་ཏན་རྒྱས་པ་གཉིས་ཀ་ལོག་ལ་འཇུག་གི་ཡོད་རེད། ས་ད་དེ་བོད་སྐད་ནང་ཚུར་བསྒྱུར་ཡོང་དུས་སངས་རྒྱས་ཟེར་རོ། བྱང་ཆུབ་ཟེར་རོ། ཨོ་དེ་འདྲ་ལ་བསྒྱུར་བྱས། འབྲུ་གཉིས་པོ་དེ་གི་བྱང་ཟེར་ཙ་ནས་སྐྱོན་གྱི་རིགས་བྱང་ཞིང་དག་པ། དེ་ཡང་གཉེན་པོ་སྐྱེས་པའི་སྟོབས་ཀྱིས་བྱང་ཞིང་དག་པ། ད་ཆུབ་ཟེར་ཡ་དེ་གི་ཨེ་ནི་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ཨེ་ནི་གེགས་བྱེད་དྲི་མ་འདི་ཡི་དེ་ཟད་འགྲོ་དུས་ཙ་ནས་ཨེ་ནི་བློ་རིག་རང་གི་སྟེང་ནས་ཁོ་ཡུལ་རིག་ཡག་གི་ནུས་པ་ཁོ་རང་ཆས་སུ་ཡོད་སྟེང་ཅིག་ཁོ་གསལ་ཞིང་རིག་པ་ཟེར་ནས་ཁོ་རང་བློ་ཡི་ངོ་བོ་ཁོ་རང་དེ་འདྲ་ཡིན་པ་ཡིན་དུས་ཙང་ཤེས་པའི་ངོ་བོ་ཁོ་རང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡུལ་རིག་ཡག་གི་ནུས་པ་དེ་རང་ཆས་སུ་ཡོད་བསྡད་པ་བྱས། ད་ཡུལ་རིག་ཡག་གི་ནུས་པ་ཅིག་ཡོད་རེད་དེ། ཡིན་ནའི་ཡུལ་ཤེས་པ་ལ་ཡ་ཁོ་ཅིག་སྒྲིབ་པ་ཅིག་གིས་བུ་གའི་བར་དུ་བཅད་བྱས་ཨེ་ནི་ཡུལ་མི་ཤེས་པ་རེད། སྒྲིབ་པ་དེ་ཕར་སངས་འགྲོ་དུས་ཙ་ནས་ཡུལ་ཤེས་ཡག་དེ་རང་གི་ངང་གིས་ཡོང་བསྡད་ཡག་ཅིག་ཨོ་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཆུབ་ཟེར་ཡག་དེ་གི་ཨེ་ནི་ཡུལ་ཇི་སྙེད་པ་དེ་ཡི་དེ་མཁྱེན་མཁན་ཅིག་མཁྱེན་ཅིང་ཆུབ་པ། ཐུགས་ལ་ཆུབ་པ། བྱང་ཆུབ། དེ་ལ་ཡང་སྤྱིར་ཨེ་ནི་ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་ཟེར་ནས་དེ་འདྲ་གསུང་ཡ་ཡོད་རེད། ད་འདི་བྱང་ཆུབ་ཟེར་ཡ་དེ་བྱང་ཆུབ་ཆེན་པོ་ཟེར་ཡ་དེ་ཡིན་པ་རེད། སངས་རྒྱས་ཀྱི་ད་བྱང་ཟེར་ཡ་དེ་ཉོན་མོངས་པའི་སྒྲིབ་པ་བྱང་བ་ཙམ་དུ་མ་ཟད། ཉོན་མོངས་པ་དེས་བཞག་པའི་བག་ཆགས་ཀྱང་བག་ཆགས་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་ཡང་ཨེ་ནི་ཕར་བྱང་བ་དེ་ལ། ད་སངས་རྒྱས་ཀྱི་བྱང་སངས་རྒྱས་ཀྱི་ད་ག་སོགས་རེད་སྤངས་པ་དེ་དག་ཨེ་ནི་ཆུབ་ཟེར་ཡ་དེ་ཤེས་བྱ་མཐའ་དག་ཤེས་པ་ལ་བར་དུ་གཅོད་པའི་ཨེ་ནི་ དྲི་མ་ཟད་པ་ཡིན་དུས་ཙང་ནས་དེ་གཉིས་ཅིག་ཅར་དུ་ཨ་ནི་ཐུགས་སུ་ཆུད་པ་མཁྱེན་པ་ཅིག་ཡོང་གི་ཡོད་པ་རེད། མཁྱེན་པའི་ཡེ་ཤེས་གཅིག་གིས་ཨ་ནི་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཤེས་བྱ་མཐའ་དག་ཨ་ནི་མཁྱེན་པའི་ཡེ་ཤེས་གཅིག་གིས་པའི་སྐད་ཅིག་གཅིག་ལ་པའི་ཐུགས་སུ་ཆུད་བསྡད་པ། འོ་དེ་འདྲ་ཅིག་གི་བྱང་ཆུབ་དེ་བྱང་ཆུབ་ཆེན་པོ་ཟེར་ཡ་དེ་ཡིན་པ་རེད། འོ་ད་སེམས་བསྐྱེད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དེ་འདྲའི་གི་བྱང་ཆུབ་ལ། ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་འགོད་འདོད་ཀྱི་བསམ་པ་བྱས་བྱས། དེའི་སླད་དུ་ཨ་ནི་རང་གིས་ཨ་ནི་དེ་ལྟ་བུའི་བྱང་ཆུབ་མངོན་དུ་བྱའོ་སྙམ་པའི་བློ། དེ་འདྲ་ཅིག་ལ་ཡ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡིན་པ་རེད། གཞན་ཡང་དེ་ཡང་ཨ་ནི་ཆེད་དུ་བྱ་བ་གཞན་དོན་དུ་བསམ་ནས་ཨ་ནི་རང་གི་བྱང་ཆུབ་མངོན་དུ་བྱ་འདོད་ཀྱི་བློ། དེ་འདྲ་ཡིན་པ་ཡིན་དུས་གཞན་དོན་དོན་གཉེར་གྱི་འདུན་པས་དྲངས། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་སོང་བས་ཨ་ནི་རིག་པ་ལ་ཡ་བློ། ད་གཙོ་སེམས་དེ་འདྲ་ཞིག་ལ་ཡ་བྱང་ཆུབ་ཀྱི་སེམས་ཟེར་ཡིན་པ་རེད། ད་དེ་གཉིས་པ་དེ་ཡོང་དགོས་ཡ་དེ། དང་པོ་ངེས་འབྱུང་གསུངས། གཉིས་པ་ནི་བྱང་ཆུབ་སེམས་གསུང་ཡ་དེ། ཁོ་རང་ཐོབ་བྱའི་ཆ་ནས་བཤད་པ་ཡིན་ན་ཡང་། ད་ཐོབ་བྱ་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཟེར་ཡ་དེ། ད་སྔོན་ལ་བྱང་ཆུབ་དོན་གཉེར་དང་དེའི་ནང་ནས་ནི་བྱང་ཆུབ་ཆེན་པོ་དོན་གཉེར་གྱི་བློ་ཡོང་ཡ་ཅིག་ཆགས་ཀྱི་ཡོད་རེད། ཡང་གཉིས་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡོང་བ་ལ་དེ་ཡི་རྩ་བ་དེ་སྙིང་རྗེ་རེད། སྙིང་རྗེ་ཟེར་ཡ་དེ་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཅིག་ཡིན་པ་རེད། གཞན་སྡུག་བསྔལ་གྱིས་མནར་ཡག་གི་སྡུག་བསྔལ་དེ་ཡང་ཨ་ནི་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ལུགས་ཨ་ནི་བསམ་པའི་ཐོག་ནས་དེ་འབྲལ་འདོད་ཀྱི་བློ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ཀ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་བསམ་པའི་བློ་གཞན་སྟེང་ལ་ནུས་པ་ཐོན་པ་ཅིག་ཡོང་བ་ལ་ཡང་སྔོན་ལ་རང་སྟེང་ལ་འདུ་བྱེད་ཀྱི་སྡུག་བསྔལ་གྱི་མནར་ཚུལ་བསམ་ནས་དེ་ལ་མི་འདོད་པའི་བློ་ཞེ་ཐག་པ་ནས་སྐྱེ་ཡག་ཞིག་མ་བྱུང་ན་གཞན་སྟེང་དུ་བསམ་པ་ཡིན་ན་ཡང་ཨ་ནི་ཚིག་ཙམ་ཞིག་མ་གཏོགས་ཡོང་ཡག་ནུས་པ་ཐོན་པ་ཅིག་སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་ཡག་ཅིག་ཡོང་ཡག་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངེས་འབྱུང་གི་བསམ་པ་སྔོན་ལ་ད་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བློ་དེ་ད་དགོས་ཀྱི་ཡོད་མ་དེ་ད་དགོས་པའི་ཁྱབ་པ་གི་མ་རེད་དེ། ཡིན་ནའི་གང་ལྟར་ཅིག་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཞིག་ཐོབ་དགོས་ཀྱི་བསམ་པ་རང་སྟེང་ལ་ཡ་དེ་ཤུགས་ཆེན་པོ་ཞིག་མེད་ན་གཞན་སྟེང་ལ་དེ་འདྲ་འདྲ་བའི་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཅིག་ཐོབ་ན་དེའི་ས་ལ་འགོད་འདོད་ཀྱི་བློ་ཡོང་ཡ་ཁག་པོ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ངེས་འབྱུང་གི་བསམ་པ་དེ་སྔོན་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཁོ་གཉིས་ནི་རྒྱུ་འབྲས་ཀྱི་དང་འབྲེལ་བ་ཡོད་པའི་བཟོ་ཆགས་བསྡད་ཡོད་རེད། དེའི་གཞུག་གུ་དེ་བྱང་ཆུབ་སེམས་ཟེར་དེ་བྱས། ད་དེའི་རྗེས་ལ་ཡ་ཨ་ནི་ཡང་དག་པའི་ལྟ་བ་ཟེར་ཡ་དེ་གསུང་གི་འདུག་བ། ད་ཡང་དག་པའི་ལྟ་བ་ཟེར་ཡ་དེ་གསུམ་པ་དེ་ཡོང་ཡ་དེ་ད་བྱང་ཆུབ་སེམས་ཕྱོགས་གཅིག་ནས་ཡང་དག་པའི་ལྟ་བ་དེ་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོ་སྒྲིབ་པ་མཐའ་དག་གི་བོད་ཀྱི་གཉེན་པོར་སྐྱེས་པ་ལ་ཡ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཞིག་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་ན་སྟོང་ཉིད་རྟོགས་པའི་ལྟ་བ་དཔྱིས་ཕྱིན་པ་ཞིག་ཡོད་པ་ཡིན་ན་ཡང་དེ་ཡིན་ནི་ཐར་པ་ཐོབ་ཡག་གི་རྒྱུ་ལ་འགྲོ་བ་མ་གཏོགས་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་མི་འགྲོ་ཐེ་ཚོམ་རེད། ད་ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་བ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཞིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྟོང་ཉིད་རྟོགས་པའི་དགོས་པ་ཡོངས་སུ་རྫོགས་པ་ཞིག་ཡོང་བ་ལ་ཡང་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོ་ལ་སྐྱེ་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་མ་ཟིན་ལ་ད་རག་ལས་པ་ཞིག་ཡིན་པ་ཡིན་དུས་ཙང་ནས། སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཡང་པའི་ཤེས་སྒྲིབ་ཀྱི་གཉེན་པོར་སྐྱེ་ཡག་དེ་འདྲ་རེད་པའི་སྟོང་ཉིད་ཀྱི་ལྟ་བ་ལ་ཡང་ཨ་ནི་ག་སོགས་རེད་བོད་སྐད། ག་ད་ཡིན་ནི་གཉིས་སྣང་ནུབ་པའི་ད་སྟོང་ཉིད་ཀྱི་ལྟ་བ་མངོན་དུ་བྱས་ནས་དེ་འདྲ་འདྲ་བའི་ད་ཨ་ནི་རྟོགས་པ་རྒྱུད་ལ་སྐྱེ་ཡག་ལ་ཡང་ད་ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་བྱས་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་བསྡད་དེ། ཨ་ནི་སྟོང་ཉིད་ཀྱི་བྱང་ཆུབ་སྟོང་ཉིད་ཀྱི་ལྟ་བ་གཅིག་པོ་མ་ཡིན་པ་ག་ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་མ་ཟིན་གྱི་ཐོག་ནས་དོན་དམ་བྱང་ཆུབ་ཀྱི་སེམས་ལ་ད་སྟོང་ཉིད་རྟོགས་པའི་ལྟ་བ་གཅིག་པ་ཡིན་ན་ཡང་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་གང་ཞིག་དོན་དམ་བྱང་ཆུབ་ཀྱི་སེམས་ཆགས་ཡག་ཟེར་མཁན་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་དེ་དོན་དམ་བྱང་ཆུབ་ཀྱི་སེམས་གསུངས་འདུག་ག་ཅེས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་གཞུག་གུ་གསུང་ཡག་དེ་གནད་འགག་དེ་འདྲ་ཡིན་པ་རེད། སྤྱིར་གྱི་ཡང་སྟོང་ཉིད་ཀྱི་ལྟ་བའི་གོ་བ་དང་སྟོང་ཉིད་ཀྱི་ལྟ་བ་གི་ཡང་བོད་ཀྱི་ཐོས་བསམ་སློབ་གཉེར་བྱས་ནས་གོ་བ་ཆགས་པ་ཞིག་དང་དེའི་ཐོག་ནས་སངས་རྒྱས་ཀྱི་ཆོས་ཀྱི་ལམ་གྱི་གནད་འཚོལ་ཡག་དེ། དང་པོ་ནང་པ་ཆགས་མ་ཆགས་ཁ་ཐུག་ནས་ཕལ་ཆེར་དེ་དགོས་ཡག་རེད་ཤག་སངས་རྒྱས་ལ་ཡ། སངས་རྒྱས་ཆོས་དགེ་འདུན་ལ་ཡ་སྐྱབས་སུ་འགྲོ་ཡག་ཅིག་བརྟན་པོ་ཅིག་ཡོང་བ་ལ་ཡ་ཁ་སང་དུ་རྟེན་འབྲེལ་བསྟོད་པའི་ནང་ཐོན་པ་ནང་བཞིན་རེད། ཨ་ནི། ཆོས་དཀོན་མཆོག་དེ་ངོ་ཤེས་པའི་ཐོག་ནས་ཨ་ནི་སངས་རྒྱས་དཀོན་མཆོག་ལ་ཡ་དད་པ་སླེབས་ཡག་ཅིག་དང་ཡིད་ཆེས་སླེབས་ཡག་ཅིག་འགྲོ་དགོས་ཀྱི་ཡོད་རེད། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་དཀོན་མཆོག་ཟེར་དུས་ཙང་ནས་ འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་པོ་དེ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ལ་ཡང་གོ་བ་ཆགས་ཡ་ཅིག་དང་། ཆོས་དཀོན་མཆོག་ལ་ཡིད་ཆེས་རྙེད་ཡ་ཅིག་ཡོང་བ་ལ་ཡང་སྟོང་ཉིད་ཀྱི་ལྟ་བ་མེད་ན་ཁག་པོ་ཞིག་རེད་ཤག་ཨ་ནི་གཞུང་ནས་གསུངས་པ་རེད། བཅོམ་ལྡན་འདས་ཀྱིས་བཀའ་གནང་བ་རེད་ཟེར་ནས་ད་ག་ཅིག་ཡིད་ཆེས་བྱས་འགྲོ་ཡ་མ་གཏོགས་ཐག་ཆོད་པ་ཤེས་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙ་ན་སྟོང་ཉིད་ཀྱི་ལྟ་བ་སངས་རྒྱས་པའི་ཆོས་ལ་ཐོག་མར་ཅིག་ད་ཡིད་འཕྲོག་ཡ་ཅིག་དང་། སངས་རྒྱས་པའི་ཆོས་ལ་ཡ་ཐོག་མ་ནས་ཐོག་མར་དོ་སྣང་སླེབས་ཡ་ཅིག་ལ་ཕལ་ཆེར་སྟོང་ཉིད་ཀྱི་ལྟ་བ་དགོས་ཡ་རེད་ཤག་ཁ་སང་དུ་ཞུས་པ་ནང་བཞིན། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། དེ་ཉིད་ཁོ་ནར་ཡིད་ཆེས་བྱ་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ག་འདྲ་ཅིག་ཡིན་ན་མིན། རྟོག་དཔྱོད་ཞུགས་པའི་ཁ་ཐུག་ནས་སྟོང་ཉིད་ཀྱི་ལྟ་བ་དེ་དགོས་ཡ་རེད་ཤག་ད་དེ་འདྲ་ཡིན་དུས་ཙ་ནས་འོ་ད་ལམ་གཙོའི་གོ་རིམ་འདི་ད་སྟོང་ཉིད་ཀྱི་ལྟ་བ་ལ་གོམ་པ་གནད་དུ་བསྣུན་ནས་སྒོམ་པའི་དབང་དུ་བྱས་ནས་མཇུག་དེ་སོང་ཡིན་པ་རེད། ད་འོ་དེ་ལྟ་བུའི་ལམ་གཙོ་གསུམ་པོ་དེ། ཚིག་ཉུང་ཉུང་ཅིག་གིས་ད་ང་བརྗོད་བྱ་ག་སོགས་རེད། བརྗོད་བྱ་བསྡུས་ནས་ད་གསུངས་བཞག་ཅིག་གི་གཞུང་། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། མཆོད་བརྗོད་བྱས། ད་མཆོད་བརྗོད་འདི་ཨ་ནི་བླ་མ་ལ་ཡང་མཛད་པ་རེད། དེ་ཡང་རྗེ་བཙུན་བླ་མ་ཟེར་ཡག་གི་ཚིག་གསུམ་པོ་དེ་གི་རྗེ་ཟེར་ལབ་དུས་ཨ་ནི་ཚེ་འདི་སྣང་གི་ཨ་ནི་ཞེན་པ་མེད་པ། ཚེ་འདི་སྣང་གི་ཞེན་པ་ལོག་སྟེ་ཚེ་རབས་གཏན་གྱི་འདུན་མ་སྒྲུབ་འདོད་ཅིག་དེ་འདྲའི་གི་ད་བློ་དང་ལྡན་པའི་ཆ་ནས་རྗེ་བོ། འཇིག་རྟེན་ཕལ་པ་ཚེ་འདི་དོན་དུ་གཉེར་བསྡད་མཁན་དེ་ལ་ལྟོས་ན། ད་འཇིག་རྟེན་འདི་སྣང་ཆུང་ལ་བཞག་བྱས། ཚེ་འདི་སྣང་ཆུང་ལ་བཞག་ནས་ཨ་ནི་ཚེ་རབས་ཕྱི་མ་ཕན་ཆད་ཀྱི་ད་དོན་དག་བསམ་མཁན་དེ་བློ་ཡི་རྣམ་དཔྱོད་ཆེ་རེད། འདི་འདྲ་ཡིན་དུས་རྗེ་གསུངས་རེད། རྗེ་བོ་ལྟ་བུ། རྗེ། བཙུན་ཞེས་པ་འདི་གིས་ཨ་ནི་ཚེ་ཕྱི་མའི་དོན་དག་ལ་ཨ་ནི་ཇི་ཙམ་གྱིས་ཉོན་མོངས་པའི་གཞན་དབང་དུ་གྱུར་པའི་སྲིད་པའི་ཕུན་ཚོགས་ཅི་ཙམ་པ་ཞིག་ཡིན་ན་ཡང་མཐར་རྒུད་པས་བསྡུས་འགྲོ་ཡ། ཡང་དག་པ་ན་བདེ་བ་མེད་པ་དེའི་དེ་ཤེས་ནས། ད་སྲིད་པའི་ཕུན་ཚོགས་མཐའ་དག་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་པའི་ཐོག་ནས། དེ་འདྲ་འདྲ་བའི་སྲིད་པའི་ཕུན་ཚོགས་ལ་ཡིད་རྣམ་གཡེང་གི་ཕར་ཡིད་པའི་འཕྲོ་འགྲོ་ཡ་རོ། དེ་དག་ལ་ཕ་གི་བློ་ལ་ཕར་གཏད་བསྡད་ཡ་རོ། དེའི་དེ་ཕར་བསྡོམས་ནས་ཐར་པ་དོན་གཉེར་གྱི་བློ་དང་ལྡན་པ་ཡིན་དུས་ཙ་ནས་ཨ་ནི་བཙུན་པའི་ཡོན་ཏན་ལྡན་པ། ཅེས་ཙང་རྗེ་བཙུན། བླ་མ་ཟེར་ཡ་དེ་གིས་ཨ་ནི་ཐར་པ་དོན་གཉེར་གྱི་བློ་དེ་ཙམ་དུ་མ་ཟད་ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་འདོད་ཀྱི། མདོར་ན་ང་རང་ཚོ་སྲིད་པ་གསུམ་གྱི་པའི་སེམས་ཅན་ཚང་མ་ལོག་རང་ལ་གཅེས་པ་ཅིག་ཚང་མ་ལོག་ལ་ཡོད་རེད། ད་བྱང་ཆུབ་སེམས་དཔའ་ཟེར་ཡ་དེ་མི་འདྲ་ཞིག་ག་རེ་ཟེར་ལབ་ན། རང་ལས་གཞན་གཅེས་པར་བཟུང་ཡ་ཅིག་ཡིན། དེ་འདྲ་ཞིག་གི་ད་སྙིང་སྟོབས་བླ་ན་མེད་པ་ཞིག་ཡོད་བསྡད་པ། ཡིན་པ་ཡིན་དུས་ཙང་ནས་ད་བླ་ན་མེད་པ་རེད། གོང་ན་མེད་པ་རེད། ཁྱད་པར་དུ་གྱུར་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བླ་མ། མདོར་ན་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཨ་ནི་རྟོགས་པའི་ཡོན་ཏན་དང་ལྡན་པའི་ཆ་ནས་རྗེ་བཙུན་བླ་མ་ཟེར་འདི་གསུངས་ཡིན་པ་རེད། ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། ད་བླ་མ་ལ་ཡང་བསྟོད་ཕྱག་མཛད་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་ན། དཔེར་ན་ཁ་སང་རྟེན་འབྲེལ་བསྟོད་པའི་ནང་ལ་ཡང་སྟོན་པ་ཐུབ་པའི་དབང་པོ་ལ་ཡང་ཕྱག་མཛད་ཀྱི་འདུག་ག་ད་འདི་བླ་མ་རྣམས་ལ་ཕྱག་འཚལ་ལོ། བླ་མ་ལ་ཡང་བསྟོད་ཕྱག་མཛད་ཡག་དེ། ད་སྟོན་པའི་གསུང་རབ་ལ་ཨ་ནི་འཆད་ཉན་གྱི་ཐོག་ནས་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ལ་གོ་བ་ལེགས་པོ་ཞིག་ཆགས་པ་ཞིག་བྱས་ནས། དངོས་གཞི་ཉམས་སུ་ལེན་པའི་ཁ་ཐུག་ལ་ད་ཉམས་མྱོང་ཅན་གྱི་བླ་མ་གཅིག་གི་མཛུབ་སྟོན་གྱི་འོག་ནས་ཨ་ནི་ལམ་གྱི་ངོ་བོ་མ་ནོར་བ། ཨ་ནི་གོ་རིམ་མ་ནོར་བ། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་གྲངས་མ་ནོར་བ། འདི་འདྲ་ཅིག་གིས་ཚང་ལ་མ་ནོར་བའི་ལམ་གཅིག་ལ་བསླབས་ནས་ད་རྟོགས་པ་སྐྱེ་ཡ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གསུང་རབ་ནས་གསུངས་བཞག་པ་དེ་དེ་ཚུར་བསྡུས་ནས། གསུང་རབ་ཀུན་གྱི་སྙིང་པོ་བདུན་འདུ་བ་ཞེས་གསུངས་པ་ནང་བཞིན་གྱི་གསུང་རབ་ཀྱི་སྙིང་པོ་ཚུར་བསྡུས་ནས་ད་སྟན་ཐོག་གཅིག་ལ་ཡང་ཉམས་ལེན་བྱེད་པའི་སྐབས་ལ་ཡང་དེ་འདྲ་འདྲ་བའི་ད་ཉམས་མྱོང་ཡོད་བསྡད་མཁན་དེ་འདྲས་ཀྱི་ད་ལམ་སྟོན་ཤེས་མཁན་ཅིག་གི་བླ་མ་ལ་བསྟེན་དགོས་པ་ཡིན་དུས་ཙང་ནས་སྐབས་འདིར་ནི་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་གསུང་ཡ་དེ་འདྲ་ཡིན་པ་རེད། ད་དེ་ནས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ལས། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ཟེར་ནས་ རྩོམ་པ་དམ་བཅའ་གསུངས་པ་རེད། ད་འདི། བདུད་བཞི་ལས་རྒྱལ་བའི་ཨ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གསུང་རབ་ནས་བྱུང་བའི་དོན་དག་དེ་ཚུར་བསྡུས་ཡོང་དུས་ཨ་ནི་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ཅིག་གི་ཆེད་དུ་གསུངས་བཞག་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས། ཟེར་ནས་ད་མ་ཚིག་དཀྱུས་ཤིག་ལ་མར་འགྲེལ་ནས་བཤད་པ་ཡིན་ནའི་བཤད་ཡ་ཡོད་བསྡད་པ། ཡང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ལ་ཕར་སྦྱར་ནས་སྦྱར་ཡ་ཡོད་བསྡད་པ་དེ་འདྲ་ཞིག་ཡིན་ས་རེད། དེ་རྩོམ་པ་དམ་བཅའ་དེ་བྱས། དེ་ནས་གང་དག་སྲིད་པའི་གཏེར་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ཟེར་ནས་གསུངས་བཞག་དེ་གིས་སྣོད་ལྡན་ཉན་པ་བསྐུལ་བ་རེད། དེ་ཡང་རྐང་པ་རེ་རེ་ཨ་ནི་ལང་ཚོ་གསུམ་ལ་མར་སྦྱར་ནས་འགྲེལ་བ་བྱས། ཡང་དཀྱུས་གཅིག་ལ་མར་འགྲེལ་ནས་འགྲེལ་ཆོག་པ་བྱས། ད་འདི་ནས་རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར་དེ་གིས་ངེས་འབྱུང་དགོས་པའི་རྒྱུ་མཚན་གསུང་གི་ཡོད་རེད། ཨ་ནི་ངེས་པར་འབྱུང་བ་ཟེར་ཡ་དེ་གང་ལས་འབྱུང་ན། འདུ་བྱེད་ཀྱི་སྡུག་བསྔལ་གྱི་ཨ་ནི་རང་བཞིན་ཅན་གྱི་སྲིད་པ་འཁོར་བ་ལས་འབྱུང་བ། གང་དུ་འབྱུང་ན་ཐར་པ་ངེས་ལེགས་ཐར་པ་ལ་འབྱུང་བ། དེ་འདྲ་ཡིན་དུས་ཙང་ནས་ད་སྲིད་པ་འཁོར་བ་ལས་ཐར་ཏེ་ཐར་པའི་ལམ་ལ་འགོད་ཡ་ཟེར་མཁན་དེ། སྲིད་པ་འཁོར་བ་ཟེར་ཡ་དེ་སེམས་ཉོན་མོངས་པའི་གཞན་དབང་དུ་སོང་བསྡད་པ་དེ་སྲིད་དུ་འཁོར་བ་ཆགས་བསྡད་ཀྱི་ཡོད་རེད། སེམས་ཉོན་མོངས་པའི་འཆིང་བ་ལས་ཐར་བྱས་འཆིང་བ་ལས་གྲོལ་ཡོང་དུས་ཙང་ནས་ཐར་པ་ཟེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཐར་པ་སྒྲུབ་ཡ་ཟེར་མཁན་དེ་སེམས་ཀྱི་སྟེང་ལ་ཡང་བཟོ་བཅོས་བརྒྱབ་ནས་སེམས་ཀྱི་སྟེང་གི་སྐྱོན་དེ་ཡིད་དུ་སེལ་བའི་ཐོག་ནས་ཐར་པ་སྒྲུབ་ཡ་མ་གཏོགས་ཐབས་ཤེས་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཐར་པ་དོན་གཉེར་གྱི་ཐར་པ་ཐོབ་པ་ལ་ཐར་པར་ངེས་པར་འབྱུང་བ་ལ། ཐར་པ་ཐོབ་པ་ལ་གེགས་བྱེད་མཁན་དེ་ངོ་ཤེས་པ་བྱས་ནས་དེ་ལ་གཉེན་པོ་བསྟེན་ནས་དེ་དང་འཐབ་བྱས། ད་དེ་ང་རང་ཚོ་ལ་སྡུག་བསྔལ་སྤྲད་མཁན་ཆགས་པ་ཡིན་དུས་ཙང་ནས་དགྲ་ཡིན་པ་རེད། ཉོན་མོངས་པའི་དགྲ། སངས་རྒྱས་པའི་གཞུང་ནང་ལོགས་ལ་ཡང་ཉོན་མོངས་པའི་དགྲ། བདུད་བཞི། མི་མཐུན་པའི་ཨ་ནི་ཕྱོགས་ལས་རྒྱལ་བ་ཟེར་ཟེར་ན་གཙོ་བོ་ཨ་ནི་ཉོན་མོངས་ལ་ཡང་གསུང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་པའི་དགྲ་བོ་དེ་ལས་ད་རྒྱལ་བ་ཅིག་ད་བྱེད་དགོས་ཀྱི་ཡོད་རེད། ད་དེ་ཡོང་བ་ལ་ཡ་དེ་ཐར་པ་དོན་གཉེར་གྱི་བློ་ཅིག་མེད་ན་ཉོན་མོངས་པ་དེ་རིང་ཁ་སང་ང་རང་ཚོ་འདྲ་པོ་ཆ་བཞག་ན་ཉོན་མོངས་པ་དང་དུ་ལེན་བསྡད་ཀྱི་ཡོད་རེད་བ། ཉོན་མོངས་པ་ལ་སྐྱོན་ཡིན་པ་ཞིག་མཐོང་གི་མི་འདུག་བ། ཁ་སང་སྐད་ཆ་བཤད་པ་ནང་བཞིན་རེད། ཆགས་སྡང་། ཨ་ནི་ང་རྒྱལ། ཕྲག་དོག་ཟེར་དེ་འདྲ་དེ་ཁོ་མི་ཚེ་སྐྱེལ་ཡ་ལ་སྒུག་ཡོད་པའི་བཟོ་འདྲ་ཅིག་ཁོ་ནི་བའི་ལོ་ཇི་ཀལ་ཐོག་ནས་ཕུང་པོའི་གྲུབ་ཆའི་ཐོག་ནས་བཤད་པ་ཡིན་ནའི་གང་འཚམ་ཅིག་གི་འགྲེལ་རྒྱག་ཡོད་རེད། རང་ཉིད་འཚོ་ཡག་ལ་ཡ། ཨ་ནི་མཐུན་རྐྱེན་ལ་ཆགས་པ་འགལ་རྐྱེན་ལ་སྡང་བ། རང་ཉིད་བོད་ཀྱི་གྲལ་མཐར། ག་སོགས་རེད། བོད་ཀྱི་གྲལ་མཐར་སྡོད་སྙིང་མ་འདོད་པ། ཕྲེང་སྐོར་ལེན་འདོད་ཀྱི་བསམ་བློ་ཡོང་ཡག་ལ་ཡ་ཕྲག་དོག་འགྲན་སེམས། ཨ་ནི་ང་རྒྱལ་དེ་ཡི་དེ་འགོག་འདུག་བ། ས་དེ་འདྲ་ཡིན་དུས་དེ་ཡི་དེ་སྤྱིར་བཏང་གི་མི་ཚེ་ཞིག་སྐྱེལ་ཡག་ལ་ཡ་སྒུག་ཡོད་པའི་བཟོ་འདྲ་ཞིག་ད་མཐོང་བསྡད་པ་མ་གཏོགས་དེ་སྐྱོན་ཡིན་པ་མཐོང་གི་སུ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་ཡི་དེ་ངན་ལ་སྐྱོན་ཡིན་པ་ཅིག་ཤེས་དགོས་རེད་བ། དེ་བློ་སྦྱང་དགོས་འདུག་བ། ངོ་སྤྲད་དགོས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཞེས་གསུང་ཡག་དེ་རེད་ཤག་འདོད་སྲེད་གཙོ་བོར་གྱུར་པའི་ཉོན་མོངས་འདི་ཡི་དེ་གིས་སྲིད་པ་འཁོར་བ་ལ་འཆིང་གི་ཡོད་པ་ཡིན་དུས་ཙང་ནས་འདི་ཤེས་པ་བྱས་བྱས། ད་སྲིད་པ་འཁོར་བ་ལས་ངེས་པར་འབྱུང་བ་ལ་འོ་ད་ཉོན་མོངས་འདི་ཡི་དེ་སྐྱོན་ཡིན་པ་ཤེས་པའི་ཐོག་ནས་དེ་ལས་ཐར་འདོད་ཀྱི་བློ་སྦྱང་དགོས་ཀྱི་རེད། དེ་མེད་ན་ཨ་ནི་ཐར་པ་ཐོབ་པར་གྱུར་ཅིག་ཟེར་ལབ་བྱས་པས་ཐར་པ་ཐོབ་ཀྱི་མ་རེད། ཐར་པ་ཐོབ་རོགས་བྱས་ན་བསམ་པའི་རེ་བ་བརྒྱབ་བསྡད་ནས་ཡོང་ཡག་ཁོ་རང་ཡོད་མ་རེད། ས་ད་གང་ལྟར་བོད་ཀྱི་རྩོལ་བ་བྱེད་དགོས་ཀྱི་ཡོད་རེད། རྩོལ་བ་བྱེད་པ་ལ་འདོད་པ་དགོས་རེད། སེམས་ཤུགས་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ངེས་འབྱུང་བསམ་པ་སྒོམ་དགོས་རེད་དེ་གསུངས་ཡིན་པ་རེད། ད་འོ་ན་ངེས་འབྱུང་གི་བློ་སྦྱང་སྟངས་ག་འདྲ་རེད་ཟེར་ལབ་ན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་བྱས་ནས་ད་གསུངས་བཞག་ད་འདི་རེད་ཤག་ད་འདི་གི་ཨ་ནི་ཚེ་འདིའི་སྣང་ཤས་ལྡོག་ཡག་དང་ཕྱི་མའི་སྣང་ཤས་ལྡོག་ཡག་གཉིས་གསུངས། ད་ཚེ་འདིའི་སྣང་ཤས་ལྡོག་ཡག་དེ་ག་འདྲ་རེད་ཟེར་ལབ་ན། ཨ་ནི་ད་རེས་ང་རང་ཚོ་མི་ལུས་ཐོབ་བསྡད་པའི་ད་ལུས་རྟེན་འདི་ཨ་ནི་ ང་རང་ཚོ་མཐོང་ཆོས་ཀྱི་ཅིག་དུད་འགྲོ་གཞན་དག་དེ་ཚོའི་གྲས་ཀྱི་ལུས་དེ་བསྡུར་བ་ཡིན་ན། ང་ཚོའི་ལུས་འདི་ཀླད་པ་གཞན་འདྲ་མི་འདྲ་ཅིག་ཡོད་རེད། དེའི་རྐྱེན་པས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དཔྱད་པ་བྱེད་ཡ་བསམ་བློ་གཏོང་ཡ་དེ་གཞན་འདྲ་མི་འདྲ་བའི་ནུས་པ་ཅིག་འདུག་ག། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དུད་འགྲོ་ལ་ཡོད་རེད། ང་ཚོ་ཚང་མ་གཅིག་པ་རེད། རེད་དེ་ཡིན་ནའི་འཕྲལ་སེལ་གྱི་ཁོར་ཡུག་གི་གནས་ཚུལ་ཙམ་མ་ཡིན་པ། འཕྲལ་སེལ་གྱི་ད་ཉེ་འཁོར་གྱི་གནས་ཚུལ་ཙམ་མ་ཡིན་པ། ཁོ་ཕུ་ཐག་རིང་པོའི་བསམ་བློ་གཏོང་ཡ་ཟེར་མཁན་དེ་མིའི་བསམ་བློ་བཏང་། མིའི་བསམ་བློ་གཏོང་ཐུབ་ཡ་ནང་བཞིན་གྱི་དུད་འགྲོས་བྱེད་ཐུབ་ཡ་མི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་མཐོང་ཆོས་དབང་དུ་བྱས་པ་ཡིན་ན། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་མིའི་ལུས་རྟེན་ཟེར་ཡ་དེ་ཁོ་གཞན་དང་མི་འདྲ་བའི་ནུས་པ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རེད་དེ་ཡིན་ནའི་མིའི་ལུས་ཀྱི་ནུས་པ་ཡོད་བསྡད་པ་དེ་བཟང་པོ་ཅིག་ལ་ཡང་འཕྲལ་ཕུགས་ཀྱི་ཕ་གིའི་ཁེ་ཕན་ཡོད་ས་ཅིག་གི་བཟང་པོ་ཅིག་ལ་ཡང་བེད་སྤྱོད་བྱེད་འགྲོ་ཡོད་དང་བེད་སྤྱོད་བྱེད་དམ། ཨེ་ནི་འཕྲལ་ཕུགས་རང་གཞན་གཉིས་ཀ་ཕུང་ཡག་ཅིག་སྒང་ལ་ཨེ་ནི་བེད་སྤྱོད་བྱེད་ཟེར་མཁན་དེ་ཡང་བསམ་བློ་གཏོང་སྟངས་ཐུག་འདུག་ག། འཛམ་བུ་གླིང་འདི་སྒང་གི་རྙོག་དྲ་བཟོ་མཁན། ལོ་རྒྱུས་ཀྱི་ནང་ལ་ཡིན་རྙོག་དྲ་བཟོ་མཁན། ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་མཁན་དེ་བསམ་བློ་བཀྲ་པོ་ཞེ་དྲག་ཡོད་རེད། རྣམ་དཔྱོད་བཀྲ་པོ་ཞེ་དྲག་ཡོད་རེད། མི་ལ་རྙོག་དྲ་ག་འདྲ་བཟོ་དགོས་འདུག་ག། རྙོག་དྲ་བཟོ་ཡག་ལ་དཔེ་བྱང་ཆུབ་པ་རེད་འདུག་ག། བྱས་ཙང་མིའི་རྣམ་དཔྱོད་འདི་རང་གཞན་ལ་བདེ་སྐྱིད་སྟེར་ཡག་གི་ཆེད་དུ་བེད་སྤྱོད་བྱེད་རྒྱུའི་ཚབ་ལ་ཡ་རང་གཞན་ཕུང་ཡག་གི་ལས་ཀ་བྱེད་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་དལ་འབྱོར་ཟེར་ཡ་དེ་ཨེ་ནི་བསམ་པའི་ཐོག་ནས་ད་དལ་བ་ཐོབ་པ་དོན་དང་ལྡན་པ་ཅིག་ད་བྱེད་ཡ་ཅིག་ད་དེ་ལ་ཡོང་བ་ལ་ཡང་ད་ག་རེ་ཤག་གང་ལྟར་སེམས་སྟེང་གི་ཉོན་མོངས་ཟེར་ཡ་དེ་སྐྱོན་ཡིན་པ། ཉོན་མོངས་ཟེར་ཡ་དེ་ཟད་ཐབས་ཡོད་བསྡད་པ། ཉོན་མོངས་ཟེར་ཡ་དེ་སྤོང་ཐབས་ཡོད་བསྡད་པ། ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་བརྗོད་པ། ད་དེའི་ཐོག་ལ་ངེས་པ་ཞིག་མ་རྙེད་ན་ཡང་ཁག་པོ་ཞེ་དྲག་རེད། རེད་བ་ད། ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཅིག་སེམས་ནང་ལ་ཡང་ངེས་པ་ཐོབ་པ་ཞིག་མེད་ན། ཉོན་མོངས་ལ་སྐྱོན་བསམ་བསམ་བསམ་ནས་ག་ཚོད་ཟེར་ན་སྲོག་རླུང་འཕར་ཡག་བཟོ་འདྲ་ཅིག་ཉེན་ཁ་ཡོད་རེད། དཔེར་ན་འཆི་བ་མི་རྟག་པ་བསམ་བསམ་བསམ་ནས་སྲོག་རླུང་འཕར་བསྡད་ཡག་བཟོ་འདྲ། ངན་འགྲོའི་སྡུག་བསྔལ་བསམ་བསམ་བསམ་ནས་སྲོག་རླུང་འཕར་བསྡད་པའི་བཟོ་འདྲ་ཁོ་ཡོང་གི་རེད་པ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གཉིས་གསུངས་ས་རེད་ཞུ་གི་དེ། རྣམ་བྱང་ཕྱོགས་ཀྱི་བདེན་པ་གཉིས་པོ་དེ་གསུངས་བཞག་དེ་ང་ཚོ་མདུན་ལམ་བསྟན་འདུག་བ། སྡུག་བསྔལ་དེ་བསམ་ནས་རྒྱབ་ག་ཡོད་རེད། དགོས་པ་ག་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་ང་ཚོ་སྡུག་བསྔལ་མ་ཤེས་པའི་དབང་གིས་སྡུག་བསྔལ་ཡོང་ཡག་གི་རྒྱུ་དང་དུ་ལེན་ནས་ཨ་ནི་རང་ཉིད་ཕུང་བསྡད་ཀྱི་ཡོད་རེད། ས་ད་འདི་ཨ་ནི་སྡུག་བསྔལ་གྱི་རྒྱུ་རང་ཉིད་ཕ་གིར་འཆིང་བར་བྱེད་མཁན་དེ་ངོ་སྤྲད་ནས་ཀུན་འབྱུང་ཤེས་པར་བྱ། དེ་ངོ་སྤྲད་ནས་དེ་ཤེས་པའི་སྒོ་ནས་ད་དེ་སྤོང་ཐབས་ཡོད་པ་ཅིག་གི་ལམ་ཅིག་མཐོང་ཡོང་དུས་ཙང་ནས་གནད་འགག་ཅིག་མཐོང་ཡོང་དུས་ཨ་ནི་ངོས་ནས་རང་ཉིད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རྒྱུ་མཚན་བསམ་དགོས་གལ་མ་རེད། ཡོད་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་ལས་གཏན་དུ་ཐར་བ་ཅིག་བྱུང་ན་བསམ་པའི་འདོད་པ་སླེབས་ཡོང་གི་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྡུག་བསྔལ་བདེན་ག་ས་དེ་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གཉིས་པོ་དེ་གསུངས་ཚར་རེད། གཞུག་གུ་དེ་རྣམ་བྱང་ཕྱོགས་ཀྱི་བདེན་པ་གཉིས་གསུངས་བཞག་པ་ད་འདི་དཔེ་གནད་འགག་ཆེན་པོ་རེད་ཤག་ད་དེ་ད་ཁ་ཙམ་ཚིག་ཙམ་མ་ཡིན་པར་ཞེ་ཐག་པ་ནས་ངེས་པ་རྙེད་པ་ཅིག་དགོས་ཡ་ཞིག་འདུག་ག་འོ་ད་དེ་འདྲའི་སྒོ་ནས་ད་དེ་རེད། འོ་དེ་འདྲའི་སྒོ་ནས་ཨ་ནི་དལ་འབྱོར་ངོས་བཟུང་། དེ་དོན་ཆེ་བ་བསམ། ཨ་ནི་རྙེད་པར་དཀའ་བ་བསམ། དལ་འབྱོར་ངོས་བཟུང་ནས་ཨ་ནི་འདི་ཕྱིའི་དགོས་པ་རླབས་པོ་ཆེ་སྒྲུབ་ཡག་གི་ད་ཆོས་བྱ་དགོས་པར་ཐག་བཅད། དལ་འབྱོར་དོན་ཆེ་བ་བསམ་ནས་ཆོས་བྱ་ནུས་པར་ཐག་བཅད། ད་འདིའི་སྐབས་ལ་ཡང་ཨ་ནི་ང་ཚོའི་དལ་འབྱོར་གྱི་ལུས་རྟེན་འདི་ཨ་ནི་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་ཅིག་ཆགས་བསྡད་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ། སྔགས་ཀྱི་ཐོག་ནས་ད་བས་ཡང་སྲས་ཀྱི་ཐུ་བོ་ཞིག་རེད། སློབ་དཔོན་ཀླུ་བྱང་། ནཱ་ག་བོ་དྷི། ནཱ་ག་བོ་དྷི་གི་ཨ་ནི་གཞུང་གཅིག་ནང་ལོགས་ལ་ཡ། ཨ་ནི་བདེ་བ་ཅན་སོགས་དག་པའི་ཞིང་ལ་ཡོད་པའི་བྱང་ཆུབ་སེམས་དཔའ་དེ་ཚོའི་གྲས་ཀྱི་ཚེ་གཅིག་ལ་རྣམ་མཁྱེན་སྒྲུབ་ཡག་གི་རྟེན་དེ་ཁོ་རང་ཚོས་ཐོབ་པའི་ལུས་རྟེན་ལས་ཀྱང་འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་དེ་བཟང་བ་ཅིག་ཟེར་གྱི་ཡོད་རེད། ཁོ་རྩ་རླུང་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་འདི་གི་ཐོག་ནས་རྩ་རླུང་ཐིག་ལེའི་ཉམས་ལེན་བྱེད་ཡག་ཅིག་དང་། དེ་ལ་གནད་དུ་བསྣུན་པའི་སྒོ་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱེད་ཡག་གི་ཁོ་རང་གོ་སྐབས་རྨད་དུ་བྱུང་བ་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདེ་བ་ཅན་སོགས་ལ་ཡོད་པའི་བྱང་ཆུབ་སེམས་དཔའ་ཅིག་ག་སོགས་རེད། བོད་ཀྱི་ཁམས་རགས་པ་དེ་འདྲ་ཕུང་པོ་རགས་པ་དེ་འདྲ་མེད་བསྡད་མཁན། འོ་དེ་འདྲའི་གི་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་ཚོས་ འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་ལ་ཡང་མར་སྨིན་གྱི་ཡོད་ཟེར་ནས་གསུང་གི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ལྟ་ཐོབ་བསྡད་མཁན་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་འདི་རྣམ་མཁྱེན་སྒྲུབ་པ་ལ་གཞན་དང་མི་འདྲ་བའི་ནུས་པ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དལ་འབྱོར་དོན་ཆེ་བ་ཞེས་གསུངས་བསྡད་ཡོད་རེད། དེ་ལྟར་དོན་ཆེ་བ་བསམ་པའི་སྒོ་ནས་ཨེ་ནི་ཆོས་བྱ་ནུས་པར་ཐག་བཅད། ད་དེ་འདྲ་འདྲ་བའི་ཨེ་ནི་དལ་འབྱོར་གྱི་ལུས་རྟེན་འདི་ཨེ་ནི་སྤྱིར་ཨེ་ནི་དངོས་པོའི་ཆོས་གང་དང་གང་ཡིན་ནའི་འབྲས་བུ་དེ་ག་ཚད་ཀྱི་ཅིག་ཕུན་སུམ་ཚོགས་པ་བཟང་པོ་ཅིག་ཡིན་པ་དེའི་ཚོད་ཀྱིས་དེའི་རྒྱུ་དེ་སྒྲུབ་དཀའ་བ་ཅིག། དེ་འདྲ་ཡིན་དུས་ཙང་ནས་འབྲས་བུ་བཟང་པོ་དེ་འབྱུང་དཀའ་བ་ཅིག། ད་ཁོ་ཆོས་ཉིད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ངོ་བོ་བཟང་ཞིང་དོན་ཆེ་བའི་ལུས་རྟེན་འདི་ཨེ་ནི་ཁོ་ར་དེ་ལ་དཔག་པ་ཅིག་གི་རྒྱུ་ཚོགས་བཟང་པོ་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་ཆ་ནས་ཨེ་ནི་དལ་འབྱོར་རྙེད་པར་དཀའ་བ་རེད། དེ་འདྲ་ཡིན་དུས་ཙང་ནས་རྙེད་པར་དཀའ་བ་བསམ་པའི་སྒོ་ནས་ཨེ་ནི་ཚེ་འདི་ལ་ཆོས་བྱ་དགོས་པ་ཐག་བཅད་དེ་འདྲ་སོང་བ་རེད། དལ་འབྱོར་རྙེད་དཀའ་ཟེར་འདི་བྱས། ད་ཚེ་ལ་ལོང་མེད་པ་ཟེར་ཡ་དེ་གི་ཨེ་ནི་དེ་འདྲ་འདྲ་བའི་ད་དལ་འབྱོར་གྱི་ལུས་རྟེན་ཐོབ་པ་དེ་ཨེ་ནི་ཚེ་ལ་ཡིད་བརྟན་མེད་པ། སྤྱིར་འཆི་བར་ངེས། ནམ་འཆི་ངེས་པ་མེད་པ། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་ཚེ་འདི་ཡི་ཅིག་ལྟོ་གོས་གཏམ་རྒྱུ་ནོར་ལོངས་སྤྱོད་གཉེན་ཉེ་དུ་གང་གིས་ཀྱང་ཕན་ཡང་མེད་བསྡད་པ། ཤི་བའི་གནས་སྐབས་ལ་ཡ། བཀའ་གདམས་གོང་མ་ཚོ་གསུངས་པ་ནང་བཞིན་རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོ་བེར་ཀ་བཞག་ནས་འགྲོ་ཞེས་གསུངས་པ་རེད། ཡུལ་གྱི་རྒྱལ་པོ་ཡིན་ནའི་རྒྱལ་པོ་དཔེ་འབྱོར་ལྡན་སྟོབས་དང་མངའ་ཐང་འབྱོར་པ་ཞེ་པོ་ཅིག་ཡོད་མཁན་དེ་ཁོ་ཤི་བའི་ཁ་ཐུག་ལ་ཡ། མི་གི་སྲང་ལམ་ཁའི་ཁྱི་ཤི་བ་ནང་བཞིན་བྱས་ནས་གཅིག་པ་རེད་མ་གཏོགས་ཁྱད་པར་ཁྱོན་ནས་ཡོད་མ་རེད། སྤྲང་པོ་གཅིག་གིས་ཁོ་རང་ག་གེ་གཅིག་གིས་ཅ་ལག་ཞིག་འཁྱེར་ཡག་ག་གེ་ཡོད་མ་རེད་དེ། ཐབས་ཆག་ཅིག་ཡོད་འདུག་དེ་དེ་བཞག་ནས་འགྲོ་རྒྱུ་རེད་ཟེར་དེ་གསུངས་རེད། ད་དེ་འདྲ་ཡིན་དུས་ཙང་ནས་ཚེ་འདི་གི་ཕུན་ཚོགས་ག་འདྲ་བྱས་པ་ཡིན་ནའི་དེ་ཕན་ཡག་ཡོད་མ་རེད། ང་ཚོ་མཐོང་གི་འདུག་བ། རྒྱ་གར་ནང་ལ་ཆ་བཞག་ནས་གཅིག་རྒྱལ་པོའི་ཕོ་བྲང་རུ་ཤེད་པོ་གཅིག་རྫིག་པོ་དེ་འདྲ། ད་ནི་རྒྱ་ནག་ནང་ལ་ཆ་བཞག་ན་དེ་དེ་བཞིན་རེད། ཅིག་ད་འཛམ་བུ་གླིང་ག་ས་ག་ལ་ཡང་སྔར་གྱི་ཅིག་རྒྱལ་པོ་རུ་དེ་ཚོ་གྲས་ཀྱི་ཤེད་པོ་ཅིག་བརྩིགས་བྱས། སོ་སོ་བས་སོ་སོའི་མི་ཚེ་འདི་རྟག་པ་བརྟན་པ་རུ་ཤེད་པོ་ཅིག་ཡོད་པར་བསམ་བཏང་བྱས་བྱེད་བསྡད་ཀྱི་འདུག་བ། དཔེར་ན་རྒྱ་ནག་གི་ལྕགས་རི་ཆེན་པོ་ཞེ་པོ་དེ་ཁོ་རང་ཚོ་སྲུང་སྐྱོབ་བྱེད་ཡག་དོན་དག་ལ་ལྕགས་རི་དེ་ད་མི་སྲོག་བློས་བཏང་བྱས་ད་ཞེ་པོ་ཅིག་དཀའ་ལས་བརྒྱབ་བཟོས་རོགས་ད། ད་ག་གེ་མི་འདུག་བ། དེ་སང་དེ་ལྕགས་རི་དང་ཕོ་བྲང་ཆེན་པོ་དེ་ཚོ་གྲས་སུ་ཡི་དོན་དག་ལ་བརྩིགས་པ་རེད། སུ་ཡི་དོན་དག་ལ་ཡ་བཟོས་པ་རེད་ཟེར་ན། གང་གི་ཆེད་དུ་དམིགས་བསལ་གྱིས་ནི་ད་ག་གེ་རུ་ཁོག་རྫས་ཐང་ཡོང་བ་ད་ག་གེ་ཡོད་མ་རེད། འདི་རེད་འདུག་བ། ད་ག་ནང་བཞིན་འཛམ་བུ་གླིང་འདི་སྒང་ལ་རྒྱུ་ནོར་ཆེན་པོ་ཡོད་མཁན་མི་དེ་ཚོ་གྲས་དེ་ཤི་བའི་ཉིན་མོ་དེ་ཁོས་རྒྱུ་ནོར་དེ་དེ་ཧབ་ཐོབ་རྒྱག་ཡ་ཞིག་མ་གཏོགས་ག་གེ་ཕན་ཐོགས་ཆེན་སོ་སོ་འཁྱེར་ཡ་ག་གེ་མེད་པ། ཨ་ནི་དབང་ཞེ་པོ་ཅིག་ཡོད་མཁན་སྟོབས་ཤུགས་ཞེ་པོ་ཅིག་ཡོད་མཁན་དཔེ་འདི་ཚོ་གྲས་དེ་གྲོངས་པའི་ཁ་ཐུག་ལ་ཡ་ག་གེ་བྱས་མི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་འཆི་བའི་གནས་སྐབས་ལ་ཕན་པ་དེ་སེམས་ཀྱི་སྟེང་ལ་ཨ་ནི་བག་ཆགས་བཟང་པོ་ཅིག་ཡོད་པ་ཡིན་ན། ད་འདི་ཨ་ནི་སེམས་འདི་ནས་སྐྱེ་བ་རྗེས་མའི་ཡང་གནས་སྐབས་ཅིག་བཟུང་ཡོང་དུས་ཙང་ནས་ཨ་ནི་ཁོ་གང་ལྟར་སེམས་ཀྱི་སྟེང་གི་དགེ་བ་བརྗོད་པ་ཡིན་ན་དེའི་ཕན་ཐོགས་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་འཆི་བའི་ཚེ་ཕན་པ་དེ་ཆོས་མ་གཏོགས་གཞན་གང་ཡང་མེད་ཅེས་གསུངས་བཞག་དེ་འདྲ་རེད་ཤག་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ཡིད་ལ་གོམས། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ་ཟེར་བ་ད་འདི་གསུངས་ནས་ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་ད་དེ་ནས་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་ཟེར་ཏེ་ད་འདི་གི། ད་ཕྱི་མའི་སྣང་ཤས་ལྡོག་ཡག་ལ་ཡ། ཨ་ནི་ལས་འབྲས་མི་བསླུ་བ་བསམ་ཡག་གསུངས་ནས། ད་འདི་གི། ཨ་ནི། ལས་བཟང་པོ་ཅིག་ཚེ་འདི་ལ་ལས་བཟང་པོ་ཅིག་བསགས་ནས་ཡོད་པ་ཡིན་ན། ཨ་ནི་དེའི་འབྲས་བུ་བཟང་པོ་འབྱུང་ཐུབ་ཡག་ལས་ངན་པ་ཞིག་བསགས་ཡོད་པ་ཡིན་ན་ཡང་ཚེ་ཕྱི་མ་ཡང་ཅིག་སྡུག་བསྔལ་ཡོང་ཡག་དེ་འདྲ་ཞིག་གསུངས་པ་རེད། གཉིས་ནས་ཕལ་ཆེར་ལས་འབྲས་མི་བསླུ་ཟེར་འདི་གི་ཡང་དོན་དག་གཞན་དག་ཅིག་བསམ་བཏང་ཞིག་འདུག་ག་ལས་དང་འབྲས་བུ་སྐྱེ་བ་སྔ་ཕྱི་སྒྲུབ་ཡག་དེ་ལས་འབྲས་ཀྱི་ཐོག་ནས་སྐྱེ་བ་སྔ་ཕྱི་སྒྲུབ་ཡག་ཅིག་དེའི་རྩ་བ་རུ་དེ་རྒྱུ་འབྲས་ཟེར་ཡག་ཁོའི་ཐོག་ནས་ད་བཤད་ཀྱི་འདུག་ག་དེ་རེད་བ། དེ་ག་རེ་ཟེར་ལབ་ན། ད་ཁ་སང་སྐད་ཆ་ནང་བཞིན་རེད། བདག་ཟེར་ཡག་དེ། བདག་གམ་ང་ཟེར་ཡག་དེ། ཕུང་པོ་ལ་བརྟེན་ནས་བཏགས་བཞག་པ་ཅིག་རེད་འདུག་བ། ས་ནམ་རྒྱུན་བ་ངས་འདི་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་སྒང་གི་ཆོས་ལུགས་གཙོ་བྱས་དེ་ཚང་མ་ལོག་གི་དྲི་བ་གསུམ་ལ་ལན་རྒྱག་གི་ཡོད་བསྡད་པ་ཅིག་དྲི་བ་གསུམ་གྱི་ལན་ཅིག་དྲི་བ་དང་པོ་དེ་བདག་ཟེར་ཡ་དེ་ག་རེ་རེད། དྲི་བ་གཅིག་བྱས། ད་སངས་རྒྱས་པའི་ཆོས་ཀྱིས་ང་ཚོ་བློ་ལ་ཤར་བ་ནང་བཞིན་གྱི་བདག་ཟེར་ནས་ལུས་སེམས་ལ་དབང་བསྒྱུར་མཁན། ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ་རང་རྐྱ་བ་རེད་བ། ཕུང་པོ་འདི་ང་ཡི་ལུས་ང་ཡི་སེམས་ཟེར་ལབ་དུས། ལུས་སེམས་གཉིས་པོ་འདི་ང་ལ་ཚུར་བརྟེན་བསྡད་མཁན། དེ་ལྟར་ང་འདི་ལུས་སེམས་ལ་ཕར་མ་བརྟེན་མཁན། དེ་འདྲ་ཅིག་བློ་ལ་ཡར་ཤར་བསྡད་ཡ་ནང་བཞིན་གྱི་བདག་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་བདག་མེད་ཟེར་ཡ་གི་ལྟ་བ་དེ་གསུང་གི་ཡོད་རེད། ད་ནང་པ་ལས་གཞན་པའི་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་གི་སོལ་ཟེར་ཡ་རོ། ཨཱཏྨ་ཟེར་ཡ་དེ་འདྲས་ཀྱི་ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་རྗེ་བོ་ལྟ་བུ་རང་རྐྱ་བ་ཅིག་འདོད་བསྡད་ཀྱི་འདུག་ག་དཀོན་མཆོག་གི་བདག་བཀོད་པ་རེད་ཟེར་ཙང་ནི་སོལ་ཟེར་ཡ་དེ་བཀོད་པ་རེད་ཕལ་ཆེར་ཟེར་ཡ་རེད། ཡེ་ཤུའི་ཆོས་ལུགས་ཆ་བཞག་པ་ཡིན་ན། ཚེ་འདི་གཅིག་པུ་མ་གཏོགས་ཁས་མི་བླངས་རེད། ཚེ་འདི་ག་ཚེ་འདི་རང་ཨ་ནི་འཇིག་རྟེན་བཀོད་པ་པོས་ཐད་ཀར་བཀོད་པ་རེད་ཟེར་ནས་གསུང་གི་འདུག་ག་ས་ད་དེ་ལུས་ཀྱི་ཆ་ནས་བསམ་བློ་བཏང་དགོས་ཚེ་ཏོག་ཙམ་རྙོག་དྲ་ཡོད་རེད། ལུས་ཕ་མའི་ཁུ་ཁྲག་དེའི་ཁུ་ཁྲག་དེའི་ཁུ་ཁྲག་དེའི་ཁུ་ཁྲག་བྱས་བྱས་ཡར་བས་ཞིབ་ཆ་དེ་འགྲོ་བ་རེད་བ་ད། བྱས་ཙང་ཀ་སོལ་ཟེར་དེ་རེད་ཤག་སོལ་ཟེར་དེ། འཇིག་རྟེན་བཀོད་པ་པོས་ང་ཚོ་མངལ་དུ་ཉིང་མཚམས་སྦྱར་རེད་ད། རྗེས་ནས་ཨ་ནི་སོལ་ཟེར་དེ་བྱུང་བ་རེད་དེ་འཇིག་རྟེན་བཀོད་པ་པོས་ཐད་ཀར་བཀོད་པ་རེད། དེའི་གནད་འགག་ཆེན་པོ་རེད་ཤག་འཇིག་རྟེན་བཀོད་པ་པོས་ཐད་ཀར་བཀོད་པ་རེད་ཟེར་ཙང་ནས། དཔེར་ན་ང་རང་ཚོའི་ལུས་དེ་ཨ་མས་སྦྱིན་པ་ཡིན་དུས་ཙང་ནས་མ་ལ་བརྩེ་བ་ཡོང་གི་འདུག་ག་དེ་ནང་བཞིན་གཅིག་གིས་ང་རང་ཚོའི་སོལ་ཟེར་དེ་འཇིག་རྟེན་བཀོད་པ་པོས་མི་ཚེ་ད་ག་ཐད་ཀར་བཀོད་པ་རེད་ཟེར་ཙང་ནས་དཀོན་མཆོག་ལ་ཡང་སྙིང་ཉེ་བ་དཀོན་མཆོག་ལ་སེམས་ཐག་ཉེ་པོ་ཅིག་ཁོ་ཆགས་ཡོང་མཁན་ཅིག་འདི་དེའི་དགེ་མཚན་འདུག་ག་རྩ་བ་དེ་འདྲ་ཡིན་དུས། ནང་པ་མ་གཏོགས་ཆོས་ལུགས་ཚང་མ་ལོག་གི་སོལ། ཨཱཏྨ་ཟེར་ཡ་དེ་བཤད་བསྡད་ཀྱི་ཡོད། བདག་ཟེར་ཡ་དེ་བཤད་བསྡད་ཀྱི་ཡོད་རེད། སངས་རྒྱས་པའི་ཆོས་ཀྱིས་བདག་ཟེར་ཡ་དེ་ཁས་མི་བླངས་རེད། སྤྱིར་བདག་མེད་ཟེར་བ་མ་རེད། བདག་གཞན་གཉིས་སུ་ཕྱེ་བའི་བདག་ཡོད་དུ་ཡོད། ཡིན་ནའི་བདག་གི་ངོ་བོར་དེ་ཕུང་པོ་ལ་ཕར་ལྟོས་བསྡད་མཁན་ཅིག་རེད། རེད་མ་གཏོགས་ཕུང་པོ་ལ་ལྟོས་པ་མེད་པ་ཕར་དབང་བསྒྱུར་མཁན་ཅིག་བདག་ཅིག་ཡོད་མ་རེད་ཟེར་འདི་གསུང་གི་ཡོད་རེད། དེ་བྱས། ད་བདག་དེ་ལ་ཐོག་མ་ཡོད་རེད་ཡོད་མ་རེད། ཐ་མ་ཡོད་རེད་ཡོད་མ་རེད་ཟེར་ཅིག་དྲི་བ་གཉིས་ཅིག་ད་ཆོས་ལུགས་གཞན་དག་ཚོས་འཇིག་རྟེན་བཀོད་པ་པོས་བཀོད་པའི་སྐབས་ལ་ཨ་ནི་བདག་ཐོག་མ་དེ་གྲུབ་པ་རེད་པ། ས་བདག་ལ་ཐོག་མ་ཡོད། ད་བདག་ལ་ཐ་མ་ཡོད་དམ་མེད་ཟེར་ཡ་དེ་ཨ་ནི་དག་ཞིང་ལ་ཡར་སྐྱེས་དཀོན་མཆོག་གི་དྲུང་ལ་ཡར་སྐྱེས་ཚར་སོང་ན་ཨ་ནི་ད་ག་གཏན་དུ་གནས་ཀྱི་མེད་འགྲོ། ཨ་ནི་བདག་ཐ་མ་མེད་ཟེར་གྱི་ཡོད་ན་ཡང་མུ་སྟེགས་པའི་གཞུང་ཁ་ཤས་ལ་ཡང་འཇིག་རྟེན་བཀོད་པ་པོའི་བདག་དེ་ཚངས་པ་ཆེན་པོ་ལས་བདག་དེ་ཚུར་ཆད། ང་རང་ཚོ་སོ་སོ་སོའི་བདག་དེ་ཚུར་ཆད། ཡང་མཐར་ཡང་རིམ་པས་ཡང་བདག་ཆེན་པོ་དེ་ལ་ཕར་ཚངས་པ་ཆེན་པོ་ལ་ཕར་ཐིམ་འགྲོ་ཡ་ཅིག་གི་ཡང་སྐད་ཆ་བཤད་ཀྱི་འདུག་བ། ས་དེ་བཤད་པ་ཡིན་ན་ཐོག་མར་ཐ་མ་ཡོད་པའི་བཟོ་ཞིག་འདུག་ད་སངས་རྒྱས་པའི་ཆོས་ཀྱི་ནང་ནས་བདག་ལ་ཐོག་མ་ཡོད་དམ་མེད་བསམ་བློ་བཏང་ཡ་དེ། བདག་ཟེར་ཡ་འདི་ཕུང་པོ་ལ་བརྟེན་ནས་བཏགས་པ་ཅིག་ཆགས་པ་ཡིན་དུས་ཙང་ནས་བདག་ལ་ཐོག་མ་ཡོད་མེད་རྩད་གཅོད་པའི་སྐབས་ལ་ཡ། བདག་གང་ལ་བརྟེན་ནས་བཏགས་པའི་གདགས་གཞི་ལུས་སེམས་གཉིས་པོ་དེ་ལ་ད་ཐོག་མ་ཡོད་མེད་བསམ་བློ་བཏང་རྒྱུ་རེད་བ། ད་ལུས་དེ་ལ་ཡང་བསམ་བློ་བཏང་པ་ཡིན་ན་ང་རང་ཚོ་ད་ལྟའི་ལུས་རགས་པ་དེ་ལ་བསམ་བློ་བཏང་པ་ཡིན་ན། ལུས་དེ་རིགས་རྒྱུན་དང་རྫས་རྒྱུན་གཉིས་ཕྱེ་ན། ད་དེ་ལུས་དེ་རྫས་རྒྱུན་བཤད་དགོས་བྱུང་ན་ཕ་མ། དེ་ཕ་མའི་ཕ་མ་ཕ་མའི་ཕ་མ་དེ་ནས་ཡར་དེ་ཡོང་དུས་ཐོག་མར་སྲོག་ཆགས་དེ་དར་ཝིན་གྱི་ཐེའོ་རི་བཤད་པ་ནང་བཞིན་བྱས་ད་འདུག་བསམ་བློ་བཏང་པ་ཡིན་ན། ད་འདུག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 ་ཟེར་འགྲོ་བསྡད་དུས་ཐོག་མར་ཅིག་རྫས་རྡུལ་ཕྲ་མོ་རོ། གཅིག་ནས་མར་བྱས་ནས་ཨེ་ནི་རིམ་པས་ཀྱི་རྣམ་ཤེས་ཀྱི་རྟེན་དུ་རུང་བ་ཅིག་ཆགས་ཡོང་དུས་ཙང་ནས་ཨེ་ནི་དེ་ལ་རྣམ་ཤེས་ཞུགས་ཡ་ཅིག་དེ་འདྲའི་གི་རྟེན་སྒྲུབ་ཡ་ཁོ་རེ་རྫས་སྔ་མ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 འི་རིགས་རྒྱུན་ཐོག་ནས་ཡོང་བསྡད་པ་ཅིག་ཡིན། བྱས་ཙང་ཀ་འདི་ཀོ་སི་མོ་ལོ་ཇི་ཐོག་ནས་བཤད་བསྡད་ཡག་གི་The Big Bang ཟེར་ཡ་ད་འདི་བྱུང་བའི་གནས་སྐབས་ནས་ང་ཚོའི་ད་ལྟའི་ལུས་འདི་གི་རྫས་རྒྱུན་བཤད་དགོས་བྱུང་དུས་དུས་ནས་ཡོད་རེད། ད་Big Bang ཟེར་ཡ་དེ་ཚིག་ག་སོགས་རེད་ཕ་གིའི་འཐོར་གས་འགྲོ་ཡག་གི་ནུས་པ་ཞེ་པོ་ཅིག་ཡོད་པ་བྱས་བྱས་ཨེ་ནི་འཐོར་གས་ཕྱིན་པ་ཡིན་དུས་ཙང་ནས་དེ་འདྲའི་གི་ནུས་པ་ཡོང་ཡ་དེ་ཡང་ རྒྱུ་དང་རྐྱེན་ཡོང་དགོས་རེད་བ། བྱས་ཙང་ཀ་བིག་བེང་མ་བྱུང་གོང་ནས་ཁོ་རྫས་རྒྱུན་གྱི་ནུས་པ་དེ་འདི་ག་ནས་འདུག་ག་བྱས་ཙང་ཐོག་མ་ཆགས་དུས་ཞེ་དྲག་ཁག་པོ་རེད་ཤག་ད་ལྟའི་ང་རང་ཚོའི་ལུས་འདི་གི་ཁོ་རང་ཉེར་ལེན་གྱི་རྒྱུའི་རྫས་རྒྱུན་འདུག་བསམ་བཏང་པ་ཡིན་ན་མགོ་བཞག་དུས་ཞེ་དྲག་ཁག་པོ་རེད། ཧ་ལམ་ཐོག་མ་མེད་ཟེར་བ་རེད། དབུ་མ་400་པའི་ནང་ལ་ཡོད་རེད། རྫས་ཀྱི་གཟུགས་ཅན་གྱི་རིགས་དེ་ཚོའི་གྲས་ལ་དངོས་པོ་ལ་ཐོག་མ་མེད། ཐ་མ་ཡོད། ཐ་མ་ཡོད་པ་ཅིག་ཡོད། ཐོག་མའི་མཐའ་བཞག་ཁག་པོ་རེད་ཟེར་ནས་གསུང་གི་འདུག་བ། 400་པའི་ནང་ལ་ཕལ་ཆེར་དེ་འདྲ་རེད་ཤག་དགོངས་པ་འདུག་སེ་བཞེས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ལུས་འདི་ལ་ཆ་བཞག་པ་ཡིན་ནའི་ཁོ་རའི་རྫས་རྒྱུན་གྱི་ད་མི་ཡི་ལུས་ཟེར་ནས་རིགས་གཅིག་སྒང་ནས་བསམ་བློ་བཏང་པ་ཡིན་ན་མངལ་དུ་ཉིང་མཚམས་སྦྱར་བའི་ཁ་ཐུག་ནས་མིའམ་མིར་ཆགས་པ་ཟེར་ནས་མིར་ཆགས་པའི་གནས་སྐབས་ནས་བྱས་ནས་ད་མིའི་ལུས་ཀྱི་མགོ་རུ་ཞིག་ད་ཚུགས་བཞག་གི་རེད་བ། ད་ཁོ་རའི་རྫས་རྒྱུན་བསམ་བློ་བཏང་པ་ཡིན་ན་དེ་སྔ་མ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 ་བྱས་ནས་མར་ཡོང་བསྡད་ཡ་ཅིག་གི་ས་དེ་འདྲ་ཡིན་དུས་རྫས་ལ་ཐོག་མ་བཞག་དུས་ཞེ་དྲག་ཁག་པོ་རེད་ཤག་ད་ཤེས་པའི་སྒང་ལ་ལུས་སེམས་གཉིས་ཟེར་ནས་བཤད་བསྡད་ཡག་གི་སེམས་ཟེར་ཡག་ཤེས་པ་ཟེར་དེ་སྒང་བསམ་བཏང་པ་ཡིན་ན། སྤྱིར་ཤེས་པ་ཟེར་ཡག་ཅིག་ང་རང་ཚོ་ད་བར་སྐབས་དཔེར་ན་ད་ཉེ་ཆར་བར་དུ་སྤྱིར་བཏང་ཚན་རིག་པ་མང་ཆེ་གིས་ཤེས་པ་ཟེར་ལབ་ན་སེམས་ཟེར་ལབ་ན་ཁོ་དེ་ནས་བྱུང་བ་རེད། ཅིག་ཀླད་རྩ་ནིའུ་རོན་ཅིག་དེ་ཚོ་ཐོག་ནས་བྱུང་བ་རེད་ཟེར་ནས་ད་བཤད་བསྡད་ཀྱི་རེད་བ། ད་དེ་རིང་ཁ་སང་གཞི་ནས་ཅིག་ཞིབ་ཚགས་པོའི་སྒང་ལ་མར་སླེབས་ཡོང་དུས། བློ་ཡི་འགྱུར་བས་རྐྱེན་པས་ཀླད་རྩ་ལ་འགྱུར་བ་འགྲོ་གི་ཡོད་བསྡད་པ་ཞིག་ད་དེ་རིང་ཁ་སང་གཞི་ནས་ཅིག་དོ་སྣང་གསར་པ་ཞིག་སླེབས་ཀྱི་འདུག་བ། ཚན་རིག་པའི་ཐོག་ནས་བཤད་པ་ཡིན་ན་ཡང་ད་ཐག་བཅད་ནས་ད། ཀླད་རྩ་ལ་ཡ་ཀླད་རྩ་དང་འབྲེལ་བ་ཡོད་བསྡད་པའི་ཤེས་པ་ཟེར་མཁན་ཅིག་ཡང་ཁོ་ར་རང་སྐྱོང་བཟོ་འདྲ་ཅིག་མ་གཞི་ཀླད་རྩ་ལ་བརྟེན་བསྡད་ཡོད་རེད། ཡིན་ནའི་ཡང་ཁོ་ར་གང་འཚམ་གྱི་རང་སྐྱོང་བཟོ་འདྲ་བྱས་བྱས་ཡང་ཁོས་ཀླད་རྩ་ལ་ཕར་འགུལ་སྐྱོད་བཏང་གི་ཡོད་པ་ཅིག་ད་དེ་རིང་ཁ་སང་གཞི་ནས་ཅིག་མཐོང་ཡོང་གི་འདུག་བ། ཨ་ནི་ང་རང་ཚོ་ཚུར་དེ་དངོས་ཡོད་ཀྱི་ད་དཔེར་ན་ཅིག་མཐོང་ཆོས་ལ་ཡ་ཅིག་ཏོག་ཙིག་ད་ཉམས་ལེན་རུ་བྱས་ནས་བསམ་བློ་ཡོད་མཁན་དེ་འདྲས་ཀྱི་འཆི་བའི་གནས་སྐབས་ལ་ཡ་ཨ་ནི་ལུས་ཀྱི་འབྱུང་བ་ཕྲ་རགས་དེ་ཐིམ་བྱས། དེ་ཐིམ་ཚར་བའི་རྗེས་ལ་ཕུང་པོ་དེ་རྙིང་པ་མ་ཆགས་པ་བྱས་ནས་དཔེ་སོས་པ་ཁོ་རང་བསྡད་བསྡད་མཁན་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཡ་ཐུགས་དམ་ལ་བཞུགས་པ་རེད་ཟེར་བསྡད་ཡ་དེ། ཤི་བའི་གནས་སྐབས་ལ་ཡ་ཐུགས་དམ་ལ་བཞུགས་པ་རེད་ཟེར་བཤད་བསྡད་ཡ་བ་ད་དེ། དེ་བསམ་བློ་ཞིབ་གཏོང་ཡ་ཞིག་འདུག་བ་དེ། ཁོ་གང་ལྟར་ཀླད་རྩ་ཤི་ཚར་རེད། ཀླད་རྩ་འགག་ཚར་རེད། ཀླད་རྩ་ལ་བརྟེན་བསྡད་མཁན་གྱི་རགས་པའི་ཤེས་པ་དེ་དེ་འགག་ཚར་རེད། ང་རང་ཚོ་སྔགས་གཞུང་ནས་ཨ་ནི་ཐིམ་རིམ་ཐིམ་རིམ་བརྒྱད་ཅེས་གསུངས་ཡོང་དུས་ད་ས་ཆུ་མེ་རླུང་། ད་ངས་ནམ་རྒྱུན་བཤད་ན་འདི་ཡིག་ཆ་ཡང་སྔགས་གཞུང་མང་པོའི་ནང་དུ་བསྡུར་ཡིན་ན་ཕལ་ཆེར་འདི་ལབ་ན་ཡག་པོ་ཡོད་པ་བཟོ་ཞིག་འདུག་ས་ཆུ་མེ་རླུང་ནམ་མཁའ། ཕྱིའི་འབྱུང་བ་དེ་འབྱུང་བ་ཚུར་འཆར་ཡག་རེད་ད། ང་ཚོ་ཀོ་སི་མོ་ལོ་ཇི་ད་དེ་སྟོང་གསུམ་སྟོང་གསུམ་འཇིག་རྟེན་གྱི་ཁམས་དེ་ཐོག་མར་ཁོ་ནམ་མཁའི་དབྱིངས་ལས་ཚུར་ཤར་བསྡད་ཡག་ཅིག་ནམ་མཁའ། འབྱུང་བ་ནམ་མཁའ། འབྱུང་བ་རླུང་། འབྱུང་བ་མེ། འབྱུང་བ་ཆུ། འབྱུང་བ་ས། ཁོ་ཚན་རིག་མཐུན་པོ་རེད་འདུག་ག་འབྱུང་བ་ཕྲ་བ་ནས་འབྱུང་བ་རགས་དུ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 ་འགྲོ་བསྡད་ཡག་ཅིག་ཕར་སྡུད་རིམ་དབང་དུ་བྱས་ཡོང་ན་ས་ཆུ་མེ་རླུང་ནམ་མཁའ་ལ་ཡང་ཕར་ཐིམ་འགྲོ་ཡག་ཅིག་འདི་སེམས་མེད་བེམ་པོའི་དབང་དུ་བྱས། རྒྱུད་བླ་མའི་ནང་ལ་གསལ་པོ་བཞག་འདུག་བ་དེ། ད་སེམས་ལྡན་གྱི་དབང་དུ་བྱས་པ་ཡིན་ན། ད་འདི་ག་ལ་རྣམ་ཤེས་ཟེར་ཅིག་བཞག་དགོས་རེད་བ། ས་རྣམ་ཤེས་བཞག་ཡོང་དུས་ས་ཆུ་མེ་རླུང་རྣམ་ཤེས། ཨེ་ནི་རྣམ་ཤེས་ནམ་མཁའ། ནམ་མཁའི་གནས་སྐབས་ལ་ད་རྣམ་ཤེས་ཀྱི་རྒྱུན་ཆད་པའི་སྐད་ཆ་མ་རེད། རྣམ་ཤེས་འདི་ནམ་མཁའི་གནས་སྐབས་ལ་ཡ་རྣམ་ཤེས་ཤིན་ཏུ་ཕྲ་བ་ཅིག་ད་ཕུང་པོ་ལ་རགས་པའི་ཕུང་པོ་ལ་ལྟོས་པ་རྩ་བ་ནས་མེད་བསྡད་མཁན་ཅིག་གི་ད་ཤིན་ཏུ་ཕྲ་བའི་ད་ཤེས་པའི་གནས་སྐབས་དེ་ལ་ཨེ་ནི་འབྱུང་བ་ནམ་མཁའ་ཕལ་ཆེར་སྦྱར་ན། ད་དེ་ལ་མགོན་པོ་ཀླུ་སྒྲུབ་ཀྱིས་དཔལ་གསང་བ་འདུས་པའི་ཁ་ཐུག་ནས་ཨེ་ནི་སྟོང་པ་བཞི་ཟེར་གསུངས་བཞག་སྟེ། སྟོང་པ་དང་པོ། སྟོང་པ་གཉིས་པ། སྟོང་པ་གསུམ་པ། སྟོང་པ་བཞི་པ། སྟོང་པ། ཤིན་ཏུ་སྟོང་པ། ཆེན་པོ་སྟོང་པ། ཐམས་ཅད་སྟོང་པ། འོད་གསལ་ཞེས། ཡང་མིང་གཞན་སྣང་བ་མཆེད་པ་ཉེར་ཐོབ་འོད་གསལ་ཞེས་གསུངས་བཞག་ད་འདི་རེད་འདུག་བ། ད་དེ་ཤིན་ཏུ་ཕྲ་བའི་གནས་སྐབས་ཡིན་པ་ཡིན་དུས་ཙང་ནས་ང་རང་ཚོའི་ནམ་རྒྱུན་བློ་ལ་ཡ་ཤར་བསྡད་ཡག་གི་གསལ་ཞིང་རིག་པ་ཟེར་ཡག་དེའི་མཚན་ཉིད་ལས་ཧ་ལམ་ཧ་ལམ་འདས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ནམ་མཁའི་མིང་བཅག་བྱས། ད་རྣམ་ཤེས་ནམ་མཁའ་ལ་ཐིམ་པའི་གནས་སྐབས་ལ་སྟོང་པ་དང་པོ། སྟོང་པ་གཉིས་པ། སྟོང་པ་གསུམ་པ། སྟོང་པ་བཞི་པ་བཞག་བྱས། འདི་ཞིག་འདུག་ག་བྱས་ཙང་ད་ང་ཚོས་ཐུགས་དམ་ལ་བཞུགས་པ་རེད་ཟེར་ཡག་དེ། ས་ཆུ་མེ་རླུང་འབྱུང་བ་འདི་དེ་ཐིམ། དེ་ནས་རང་བཞིན་བརྒྱད་ཅུ་ཀུན་རྟོག་གི་རྣམ་ཤེས་འདི་དེ་ཐིམ། ད་སྟོང་པ་བཞིའི་སྐབས་ལ་ཡང་ཡོད་བསྡད་མཁན་ཅིག་ ད་དེ་སྟོང་པ་དང་པོ་ལ་ཡུན་ག་ཚོད་བསྡད་ཀྱི་ཡོད་འགྲོ། སྟོང་པ་གཉིས་པ་ལ་ག་ཚོད་བསྡད་ཀྱི་ཡོད་འགྲོ། སྟོང་པ་གསུམ་པ་ལ་ག་ཚོད་བསྡད་ཀྱི་ཡོད་འགྲོ། ཡག་པོ་མི་ཤེས་ཏེ། གང་ལྟར་སྟོང་པ་བཞི་པ་ཚུན་ཆད་ཀྱི་ད་སྟོང་པའི་གནས་སྐབས་དེ་ལ་ཡ་བསྡད་བསྡད་མཁན་ཅིག་ཨོ་ཐུགས་དམ་བཞུགས་ཟེར་འདི་རེད་འདུག་བ། དཔེར་ན་ཟླ་ཉིན་རང་ང་ཚོ་ཨ་ད་ཁྲི་ཟུར་རིན་པོ་ཆེ་གཤེགས་དུས་ཙ་ནས་བདུན་ཕྲག་ཕལ་ཆེར་གསུམ་ཙམ་ཕྱིན་པ་ཡིན་ད། བདུན་ཕྲག་གསུམ་མ་རེད་པས། བདུན་ཕྲག་གསུམ་ཡིན་པ་ཡིན། བྱུང་དུས། བདུན་ཕྲག་གསུམ་ཙམ། སྔས་མ་ཡོངས་འཛིན་གཤེགས་དུས་ཙ་ནས་ཞག་པོ་13་བཞུགས་རེད། སྔས་མ་སྦག་ས་ལ་ཡ་ཕ་ར་རིན་པོ་ཆེ་ཉི་མ་20་གྲངས་བཞུགས་རེད། ཉི་མ་20་གྲངས་བཞུགས་ཡོད་རེད། སྤྱིར་བཏང་ཨེམ་ཆིའི་ཐོག་ནས་འདུག་བལྟས་ཡོང་དུས། སྙིང་གི་ག་ཟེར་རེད། སྙིང་འཕར་ཡག་དེ་འགག་སྙིང་འཕར་ཡག་འགག་དུས་ཀླད་པའི་ནང་ལ་ཁྲག་རྒྱུ་ཡག་དེ་འགག་དེ་འགག་ཚར་དུས་ཀླད་པ་ཤི་ཚར་རེད། དེ་ཤི་ཚར་རེད་པ། Clinically dead. ད་ཡིན་ནའི་ཕུང་པོ་དེ་སོས་པ་ཞིག་བསྡད་འདུག་བ། ད་ངས་ངོ་ཤེས་པ་ཞིག་ཡོད། ད་དེ་བན་དྷ་ར་གཞིས་ཆགས་ལ་ཡོད་མཁན་ཅིག་གི་བླ་མ་ཅིག་བཀའ་བརྒྱུད་པའི་བླ་མ་རེད། ཕལ་ཆེར་རྙིང་མ་ཡིན་པ་འདྲ། རྙིང་མ་དང་བཀའ་བརྒྱུད་ཉམས་ལེན་གནང་མཁན་ཅིག་ཁོང་ནམ་རྒྱུན་སྐུ་གཟུགས་སྐྱོ་པོ་ཞེ་དྲག་རེད། ལྷག་དོན་མ་གཤེགས་གོང་ལ་ཡ་ཅིག་གྲིབ་སྐྱོན་བཟོ་འདྲ་ཅིག་བྱུང་ཡོད་ས་རེད། དེ་འདྲ་བྱས་ནས་ཞེ་དྲག་སྐུ་གཟུགས་སྐྱོ་པོ་རེད་ཤག་གཤེགས་ཚར་ནས་རྦད་དེ་སོས་བྱས། དབུགས་ཆད་ཚར་རེད། དྲོད་ཞེ་དྲག་བསྡུས་ཚར་རེད། ཁོ་རང་གི་མི་སྐུ་གཟུགས་དེ་ཡང་ཞེ་པོ་སོས་བྱས། ནམ་རྒྱུན་ན་བའི་ཁ་ཐུག་གི་བཟོ་ལྟ་ལས་ཞེ་དྲག་ཕར་མི་ལྗིད་ཉམས་ཆེ་རུ་ཕྱིན་བྱས། འདུག་སེ་བདུན་ཕྲག་གཅིག་ཡིན་ན་བདུན་ཕྲག་ཞག་པོ་བཅུ་གྲངས་ཅིག་ན་ཅིག་སྡུག་ཏུ་བསྡད་པ་རེད། བྱས་ཙང་བ་དེ་འདྲ་ཡིན་དུས་དེའི་ལས་ང་ཚོ་ཡང་དངོས་སུ་ད་མཐོང་བསྡད་ཡ་ད་མཐོང་ཆོས་རང་རེད། ཟླ་ཉིན་ཡང་ད་ཁྲི་ཟུར་རིན་པོ་ཆེ་གཤེགས་དུས་ཙ་ནས། ངས་དེ་ཆེད་མངགས་ད་དེ་ང་ཚོ་ཚན་རིག་གི་བརྟག་དཔྱད་བྱེད་ཡ་ཡོ་བྱད་རོ་ཁ་ཤས་དེ་བདེ་ལེགས་སྨན་ཁང་ལ་ཡོད་རེད། སྔས་མ་ནས་ང་ཚོ་ཚན་རིག་པ་མཉམ་དུ་སྐད་ཆ་བྱུང་བྱས་དེ་འདྲའི་བརྟག་དཔྱད་བྱེད་དགོས་ཀྱི་སྐད་ཆ་བྱུང་ནས་ཡོ་བྱད་རོ་ཅིག་ཡོད་རེད། འོ་ད་དེ་དེ་མ་ཆེད་མངགས་མར་བཏང་བྱས་ཨ་ནི་བརྟག་དཔྱད་བྱེད་བཅུག་རིན་པོ་ཆེའི་སྐུ་ཕུང་གི་དབུའི་སྒང་ལ་ཡ་གློག་སྐུད་ཅིག་བཙུགས་བྱས། བྱེད་དུས་ཕལ་ཆེར་གཤེགས་ནས་ཉི་མ་བཅུ་གྲངས་ཅིག་ཕྱིན་པའི་མཚམས་ལ་མེད་འགྲོ། དེ་འདྲ་ཅིག་ལ་ཡ་ཨི་ལེག་ཊ੍రిག་ཁྱུག་ཅིག་ཕྱིན་འདུག་བ། ནམ་རྒྱུན་ཡིན་ན་ཡང་ཡང་མེད་བསྡད་པ་ཅིག་བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ག་རེ་འགྲེལ་བཤད་རྒྱག་དགོས་ཟེར་ལབ་པ་ཡིན་ན། དེ་ཡིན་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སེམས་ཤིན་ཏུ་ཕྲ་བའི་གནས་སྐབས། ནམ་མཁའི་རང་བཞིན་གྱི་ད་སེམས་ཤིན་ཏུ་ཕྲ་བའི་གནས་སྐབས་དེ་ཡོད་བསྡད་པ་ཅིག་དེ་ཤེས་དགོས་པ་དང་། ས་ད་དེ་ཕུང་པོ་དེ་ལ་ཡང་ལྟོས་པ་ཡོད་མ་རེད། ད་ཕུང་པོ་ལས་ཁོ་རྦད་དེ་ག་ཟེར་རེད། ཁོ་རང་ཕུང་པོ་ལ་ལྟོས་པ་མེད་དེ་ངེས་ཅིག་གི་ད་ཤེས་པ་ཆགས་བསྡད་ཀྱི་ཡོད་རེད། འོ་ད་རྣམ་ཤེས་དེ་ཡང་རྣམ་ཤེས་རྗེས་མ་སྐྱེ་ཡག་གི་རྣམ་ཤེས་རྗེས་མ་རགས་པ་དེ་དེ་སྐྱེ་ཡག་གི་ཁོ་གཞི་རུ་དེ་དེ་བྱས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་འཆི་བའི་གནས་སྐབས་ལ་ས་ཆུ་མེ་རླུང་ནམ་མཁའ་རྣམ་ཤེས་མ་རེད། ས་ཆུ་མེ་རླུང་རྣམ་ཤེས་ནམ་མཁའ་སྟོང་པ་དང་པོ་སྟོང་པ་གཉིས་པ་སྟོང་པ་བཞི་པ་བར་དུ་ཕྱིན། དེ་ནས་རྣམ་ཤེས་འཕོས། ཨ་ནི་ཡང་ཕུང་པོ་གསར་པ་ཞིག་ཡང་ལེན་ཡོང་དུས་ཙ་ནས་ཡང་གཞི་ནས་སྟོང་པ་བཞི་པ་ནས་སྟོང་པ་གསུམ་པ་སྟོང་པ་གཉིས་པ་སྟོང་པ་དང་པོ་དེ་ནས་ནི་ག་ཟེར་རེད་ཕ་གི་ཡང་ཤེས་པ་དེ་སླེབས་ཡོང་མཁན་ཅིག་དང་དེ་ནས་ནི་རླུང་མེ་ཆུ་ས་ཟེར་འདུག་སེ་སླེབས་ཡོང་མཁན་ཅིག་ས་ང་རང་ཚོའི་ཕྱིའི་སྣོད་ཀྱི་འཇིག་རྟེན་གྱི་སྐྱེ་འཇིག་དེ་འབྱུང་བ་ལྔ་པོ་དེ་ཕར་ཐིམ་འགྲོ་ཡ་ཕར་བསྡུས་འགྲོ་ཡ་རགས་རིམ་ནས་ཕར་བསྡུས་འགྲོ་ཡ་ཕྲ་རིམ་ནས་ཚུར་འབྱུང་བསྡད་ཡ་ཚུར་སྐྱེ་བསྡད་ཡ། སེམས་ལྡན་ཆ་བཞག་ནས་ད་གཙོ་བོ་ད་ག་སོ་ལུས་རགས་པ་ཡོད་པའི་དབང་དུ་བྱས་ནས་མོ་ད་དེ་དེ་གནས་སྐབས་བརྒྱད་པོ་དེ་འདུག་གནས་སྐབས་བརྒྱད་པོ་དེ་གི་ཕར་བསྡུས་ཕར་ཐིམ་ཡང་གནས་སྐབས་བརྒྱད་པོ་དེ་ནས་ཚུར་ཤར་འདུག་འགྲོ་བསྡད་ཀྱི་འདུག་བ། འདུག་བ། ད་ས་དེ་འདྲ་ཡིན་དུས་ཙང་ནས་ད་ལས་འབྲས་མི་བསླུ་ཟེར་ནས་ཟེར་བསྡད་ཡ་དེ་དེ་ལས་ཀྱི་མིང་དེ་ངས་བཏགས་ནས་མ་བཏགས་ནས་གང་ལྟར་རྒྱུ་འབྲས་མི་བསླུ་བ་རེད། ལས་འབྲས་མི་བསླུ་བ་ཟེར་ཡ་དེ་གིས་མཚོན་ནས་ད་གཙོ་བོ་རྒྱུ་འབྲས་མི་བསླུ་བ། འབྲས་བུའི་ཆོས་གང་དང་གང་ཡིན་ན་ཡང་ཁོ་ར་སྔ་མ་སྔ་མའི་རྒྱུ་ལ་བརྟེན་ནས་ཡོང་དགོས་ཡ། རྒྱུ་ལ་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གཉིས་བྱས། ཕྱི་ལུས་གཟུགས་དེ་ལས་ཁོ་ར་ཉེར་ལེན་གྱི་རྒྱུ་གཅིག་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་གཅིག་ནང་ཤེས་པ་དེ་ལས་ཉེར་ལེན་གྱི་རྒྱུ་གཅིག་ཡང་ལྷན་ཅིག་བྱེད་རྐྱེན་རྒྱུ་གཅིག་ད་ཉེར་ལེན་གྱི་རྒྱུ་བཤད་ཡོང་དུས་གཟུགས་ཅན་དེ་ལ་ཁོ་རྫས་རྒྱུན་མཐོང་བ་གཅིག་རྫས་ཀྱི་རྒྱུན་གཅིག་ཡོད་པ་ནང་བཞིན་ཤེས་པ་ལས་གསལ་རིག་གི་རྒྱུན་ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་ད་འདི་བཤད་ཀྱི་ཡོད་རེད་སངས་རྒྱས་པས། ས་སྐྱེ་བ་སྔ་ཕྱི་དེ་འདི་བཤད་ཀྱི་འདུག་བ། སྐྱེ་བ་སྔ་ཕྱི་སྒྲུབ་ཡག་གི་སྒྲུབ་བྱེད་ངོ་བོ་སྒྲུབ་བྱེད་གཙོ་བོ་རུ་དེ་རྒྱུ་འབྲས་ཟེར་ཁོའི་སྒང་ནས་སླེབས་ཀྱི་འདུག་བ། ལྷན་ཅིག་བྱེད་ག་ས་དེ་ཉེར་ལེན་གྱི་རྒྱུའི་སྒང་ནས་ད་བསམ་བློ་བཏང་དགོས་རེད་བ། སེམས་མེད་བེམ་པོའི་ཆོས་ཅིག་ཤེས་པ་ལས་ཤེས་པས་ཉེར་ལེན་བྱེད་ཟེར་དེ་ཁག་པོ་ཞིག་རེད། ད་ཡང་ནང་རྣམ་པར་ཤེས་པ་གསལ་རིག་གི་བདག་ཉིད་ཅན་གྱི་རྣམ་པར་ཤེས་པ་ཅིག་གི་ཉེར་ལེན་ཨ་ནི་བེམ་པོས་བྱས་ཟེར་དེ་ཞེ་དྲག་ཁག་པོ་རེད། རྣམ་ཤེས་མིན་པ་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཅེས་གསུངས་བཞག་ད་དེ་རྒྱུ་འབྲས་ཀྱི་སྒང་ནས་བཤད་ཡོང་གི་འདུག་བ་དེ་རེད། རྩ་བ་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་དུས་ད་ལས་འབྲས་མི་བསླུ་ཟེར་ཡག་གི་ཚིག་དེ་རྒྱུ་འབྲས་མི་བསླུ་ཟེར་ཡག་ཅིག་གང་ཕར་སྦྱར་ཡིན་ན་ད་སྐྱེ་བ་སྔ་ཕྱི་གྲུབ་ཡོང་གི་འདུག་བ། ད་སངས་རྒྱས་པའི་ཨ་འདི་ཆོས་ཀྱི་ནང་ནས་བདག་ཟེར་ཡག་དེ་ལ་ཐོག་མ་ཡོད་མ་རེད། ཤེས་པ་ལ་ཐོག་མ་བཞག་ཤེས་ཀྱི་མ་རེད། ཤེས་པ་ལ་ཐོག་མ་བཞག་དགོས་བྱུང་ན། ཤེས་པ་སྐད་ཅིག་དང་པོའི་ཉེར་ལེན་གྱི་རྒྱུ་དེ་ཤེས་པ་མ་ཡིན་ངེས་ཅིག་ནས་སྐྱེ་བ་བཤད་དགོས་ཀྱི་རེད་བ། བྱས་ཙང་འདི་བཤད་པ་ཡིན་ན། དུས་གཅིག་ལ་ཤེས་པ་ཨེ་ནི་བེམ་པོ་ལས་སྐྱེ་ཡག་ཅིག་ཡོང་གི་ཡོད་ན་ཕྱིས་སུ་ནས་ཡོང་ཆོག་གི་རེད་བ། ས་དེ་འདྲ་ཡིན་དུས་ཁོ་རང་རང་གི་རིགས་མཐུན་པའི་རྒྱུ་ལས་སྐྱེ་དགོས་པ་ཅིག་ཁོ་ཆོས་ཉིད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་པ་ལ་ཐོག་མ་མེད་ཟེར་ཡ་རེད། ཤེས་པ་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་བདག་དེ་ལས་ཐོག་མ་མེད་ཟེར་ཡ་རེད། འདི་སངས་རྒྱས་པའི་གྲུབ་མཐའ་དེ་འདྲ་ཡིན་པ་རེད། ད་བདག་ལ་ཐ་མ་ཡོད་མེད་ཅེས་བརྩིས་པ་ཡིན་ན་སངས་རྒྱས་པའི་གྲུབ་མཐའ་གཙོ་ཆེ་ཚང་མ་ལོག་གི་བདག་ལ་ཐ་མ་མེད་རེད། ཤེས་པ་ལ་ཐོག་མ་མེད་རེད། ཐ་མ་མེད་རེད། ང་རང་ཚོ་ད་ལྟའི་ཤེས་པ་འདི་ཐོག་མ་ཡོད་མ་རེད་ལ། ཤེས་པ་ཕྲ་མོའི་སྒང་ལ་བཤད་ཡོང་དུས། ཤེས་པ་རགས་པ་འགོ་ཚུགས་ཡ་ཡོང་གི་རེད། མཇུག་བསྡུ་ཡ་ཡོང་གི་རེད་བ། དཔེར་ན་ང་རང་ཚོ་མིག་གི་ཤེས་པ་སོགས་བརྩིས་པ་ཡིན་ན་མིག་གི་དབང་པོ་གྲུབ་པའི་ཁ་ཐུག་ནས་ཨ་ནི་ག་ལེ་ག་ལེ་ལས་སྐྱེ་མཆེད་དེ་ཆད་བྱས་ཁོ་མིའི་མིག་ཤེས་དེ་གྲུབ་པ་རེད། ཨ་ནི་མཐར་ཨ་ནི་མིག་དབང་བསྡུས་འདུག་ཙང་ནས་མིག་གི་ཤེས་པ་འགག་འགྲོ་གི་ཡོད་རེད། ཁོ་རང་ཐོག་མ་ལ་ཐ་མ་བཞག་འདུག་བ། ད་དེ་ཐམས་ཅད་ལོ་གསལ་རིག་གི་ངོ་བོ་ལ་སྐྱེ་ཡ་དེ་རྩ་བའི་གསལ་རིག་ཙམ་གྱི་བདག་ཉིད་ཀྱི་ཤིན་ཏུ་ཕྲ་བའི་ནམ་མཁའི་རང་བཞིན་གྱི་ད་སྐབས་འདིའི་ད་ནམ་མཁའི་རང་བཞིན་དེ་འདྲ་གི་ད་ཤེས་པ་ཤིན་ཏུ་ཕྲ་བ་ཅིག་གི་མ་ད་ཡོད་བསྡད་པ་ཅིག་གི་ད་དེ་ལས་ཚུར་ཤར་བསྡད་ཡ་ཅིག་ཆགས་པ་ཡིན་དུས་ཙང་ནས་ད་འོ་དེ་རེད་ཤག་བྱས་ཙང་བ་དེ་འདྲ་ཡིན་དུས་དེ་འདྲའི་ཤེས་པ་དེ་ཐོག་མ་ཡོད་མ་རེད་ལ། ཐ་མ་ཡང་མེད་ཟེར་རྒྱུ་རེད། ང་ཚོས་ད་མདོ་རྒྱུད་ཀྱི་གཞུང་ཚང་མ་ལོག་ནང་ལ་ཨ་ནི་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བྱས་ནས་བཤད་བསྡད་ཡག་གི་ཡེ་ཤེས་ཟེར་ཡག་མཛུབ་གུ་བཙུགས་ས་ངོ་མ་དེ་ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་བློ་རགས་པ་དེ་སྒང་ལ་བསམ་བཏང་གི་ཡོད་མ་རེད། བློ་རགས་པ་དེ་དཔེ་འགག་བྱས། དེ་ཡང་ནཱ་ག་བོ་དྷིས་གསལ་པོ་གསུངས་འདུག་ག་སྣང་བ་གསུམ་པོ་དེ་མ་དག་བར་དུ་ཨ་ནི་ཅིག་སྦྱིན་པ་དང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་པ་ལ་སོགས་པ་བསྐལ་པ་ནས་བསྐལ་པའི་བར་ལ་བསླབ་པ་ཡིན་ན་ཡང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་མ་རེད། སྣང་བ་གསུམ་པོ་དེ་དག་སོང་ན་སྣང་བ་མཆེད་པ་ཉེར་ཐོབ་ཟེར་ནས་སྟོང་པ་དང་པོ་གསུམ་པོ་དེ་དག་སོང་ན་ཨ་ནི་ཐམས་ཅད་མཁྱེན་ཉིད་ཐེ་ཚོམ་མེད་ཟེར་ནས་དེ་ནཱ་ག་བོ་དྷིས་གསུངས་འདུག་ག་ལས་མཐའ་རྣམ་འབྱེད་ནང་ལ། ས་དེ་འདྲ་ཡིན་དུས་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དེ་སྟོང་པ་བཞི་པོ་ཐམས་ཅད་རྟོགས་པ་འོད་གསལ་གྱི་རང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་ཤེས་བྱའི་སྒྲིབ་པ་སྤོང་ཟེར་ཡ་དེ་ཡུལ་གྱི་སྟོང་པ་ཉིད་སྒོམ་པ་གཅིག་པོ་གིས་ཕལ་ཆེར་འགྲིག་ས་མེད་པ་འདྲ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་ཀྱི་ལྟ་བ་ཅི་ཙམ་སྒོམ་པ་ཡིན་ནའི་དེ་ཙམ་གྱིས་ཤེས་བྱའི་སྒྲིབ་པ་ཟད་ཐུབ་ཡ་ཅིག་ཡོད་ས་མ་རེད། ཤེས་བྱའི་སྒྲིབ་པ་ཟད་ཡ་དེ་ཡུལ་གྱི་འོད་གསལ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ཡུལ་གྱི་འོད་གསལ་སྒོམ་དགོས་ཀྱི་ཡོད་རེད་ལ། དེ་དང་ཆབས་ཅིག་ཡུལ་ཅན་གྱི་འོད་གསལ་གྱི་སྟེང་གི་རགས་པ་གློ་བུར་བའི་ཆ་དེ་དེ་དག་དགོས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཨ་ད་ལས་མཐའ་རྣམ་འབྱེད་ཀྱི་ནཱ་ག་བོ་དྷིས་ལས་མཐའ་རྣམ་འབྱེད་ནང་ལ་གསུངས་བཞག་དེ་དེ་རེད་ཤག་གསང་སྔགས་བླ་མེད་ཀྱི་གཞུང་ནང་ལོགས་ལ་ཡ། ད་ལྟ་ནས་ཅིག་སྡོད་ལུགས་ཀྱི་དམིགས་པ་མང་པོ་ཞེ་པོ་ཅིག་བྱེད་བསྡད་ཡ་ཁོ། ད་ཤེས་སྒྲིབ་སྤོང་ཡག་གི་གྲ་སྒྲིག་ང་ཚོ་བྱས་ཡོང་གི་ཡོད་རེད། ཡིན་རྒྱུ་དེ་རེད་ཤག་ས་དེ་འདྲ་ཡིན་དུས་ཨ་མདོ་རྩ་བ་ཤེས་རབ་ནང་ལ་ཡ། སྤྲོས་པ་ཉེར་ཞི་ཟེར་ཡག་གི་སྤྲོས་པ་དེ་ཆོས་ཅན་གྱི་སྤྲོས་པ། དགག་བྱའི་སྤྲོས་པ། ཡོང་གི་རེད་ལ། དགག་བྱའི་སྤྲོས་པ་དགག་བྱ་འཛིན་པའི་ད་རྣམ་རྟོག་གི་སྤྲོས་པ་དེ་དེ་ཡོང་གི་རེད་ལ། རགས་པ་གློ་བུར་བའི་རྣམ་པར་ཤེས་པའི་སྤྲོས་པ་དེ་དེ་བསམ་བཏང་དགོས་རེད་ཤག་ད་སྔགས་བླ་མེད་དུ་བྱ་ཡོང་ན། ས་དེ་འདྲ་ཡིན་དུས་རགས་པ་གློ་བུར་བའི་ད་ཕྱག་ཆེན་དང་རྫོགས་ཆེན་ཁ་ཐུག་ལ་ཡ་ད་ད་ག་རང་གསུང་གི་ཡོད་རེད། གློ་བུར་བའི་བློ་དེ་དེ་ཕར་བཞག་བྱས། རགས་པ་གློ་བུར་བའི་བློ་ལ་ཕར་མི་བརྟེན་པར་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཉག་གཅིག་ལ་ཡ་ཕ་གི་དམར་འཇུ་ཟེར་བ་རེད་ད། གང་ལྟར་ཀུན་མཁྱེན་བླ་མས་སྔགས་བླ་མེད་ཀྱི་ལམ་འདི་སྐུ་གསུམ་ལ་དམར་འཇུ་བྱས་པ་རེད་གསུངས་འདུག་ག་འོ་དེ་ནང་བཞིན་བྱས་ནས་གང་ལྟར་གཉུག་མ་ལྷན་ཅིག་སྐྱེས་པའི་བློ་རང་ལ་ཡ་ཐད་ཀར་ད་གང་ལྟར་བློ་ད་གའི་ཕྱོགས་སུ་ད་ཕར་དྲང་ཡ་ཅིག་ དེ་འདྲ་རེད་འདུག་བ། ད་དེ་འདྲ་རེད་ཤག་ཨོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་འབྲས་མི་བསླུ་ཟེར་ལབ་པ་ཡིན་ན། སྐྱེ་བ་སྔ་ཕྱི་དེའི་ཐོག་ནས་བཤད་ཡོང་གི་འདུག་བ། ཕྱི་སྣོད་ཀྱི་འཇིག་རྟེན་ཆགས་འཇིག་ག་འདྲ་ཞིག་ཡོད་པ་དེ་རྒྱུ་འབྲས་སྒང་ནས་ད་འགྲོ་བསྡད་ཀྱི་ཡོད་རེད་བ། ནང་བཅུད་ཀྱི་སེམས་ཅན་གྱི་འགྲོ་སྟངས་དེ་རྒྱུ་འབྲས་ཁོ་རའི་སྒང་ནས་འགྲོ་བསྡད་ཀྱི་འདུག་བ། རྒྱུ་འབྲས་ཟེར་ཡ་དེ་སངས་རྒྱས་ཀྱི་འཕྲིན་ལས་ཀྱིས་བྱས་པ་ཡང་མ་རེད། སེམས་ཅན་གྱི་ལས་ཀྱིས་བྱས་པ་ཡང་མ་རེད། ཁོ་ཆོས་ཉིད་རེད། ད་རྒྱུ་འབྲས་ཀྱི་ནང་ལ་ཡང་སྡེ་ཚན་ཟུར་དུ་ཅིག་ཕྱེ་ནས། སྤྱིར་བཏང་དཔེར་ན་སེམས་མེད་བེམ་པོའི་ཆོས་ཀྱི་རྒྱུ་འབྲས་འགྲོ་སྟངས་དེ་ཡིན་ཏེ། ད་ལོངས་སྤྱོད་པ་པོས་སེམས་ལྡན་ལ་བདེ་སྡུག་འབྱུང་ཡག་གི་ཆ་ནས་བདེ་སྡུག་དང་འབྲེལ་བ་ཡོད་པའི་ཆ་ནས་ལས་ཀྱི་འབྲེལ་བ་ཅིག་ཡོང་ས་རེད། རེད་མ་གཏོགས་ཁོ་རང་རང་བཞིན་གྱིས་དཔེར་ན་རྫས་ཀྱི་ནུས་པ་ཡོང་ཡག་དེ་ལས་སྐད་ཆ་ཕལ་ཆེར་ཡོད་མ་རེད། ད་ལས་སྐད་ཆ་བཤད་ཡག་དེ་ཚོར་བ་བདེ་སྡུག་དང་འབྲེལ་བ་འདུག་ག་ཚོར་བ་བདེ་སྡུག་ཟེར་ཡག་དེ་ཤེས་པའི་སྒང་གི་ཆོས་ཅིག་རེད་པ། ཤེས་པ་ཅིག་རེད་པ། ད་བྱས་ཙང་ཁོ་རའི་སྒྲུབ་བྱེད་ཀྱི་ཁོའི་སྒྲུབ་བྱེད་ཀྱི་རྒྱུ་དེ་ལ་ཤེས་པའི་སྒང་ནས་བསམ་བློ་ཞིག་བཏང་དགོས་རེད་པ། དེ་འདྲ་ཡིན་དུས་ཤེས་པའི་སྒང་ནས་ལས་ཟེར་ཡག་དེ་སླེབས་ཡོང་གི་འདུག་ག་གཙོ་བོ་ཡིད་ལས་སྒང་ནས་བསམ་བློ་བཏང་། དེ་དང་འབྲེལ་ནས་ཨ་ནི་ལུས་ངག་གི་ལས་སླེབས་ཡོང་གི་རེད་པ། ཡིན་ནའི་གང་ལྟར་ལས་དེ་ཡིས་དེ་བྱེད་པ་པོ་གཅིག་གི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་གསར་པ་ཞིག་བསྒྲུབས་ནས་དེ་ལ་བརྟེན་ནས་ཚོར་བ་བདེ་སྡུག་ལུང་མ་བསྟན་ཡོང་ཡག་ཅིག་གི་སྒང་ནས་ཨ་ནི་ལས་དགེ་མི་དགེ་ལུང་མ་བསྟན་ཟེར་ནས་བཤད་བསྡད་ཡག་དེ། ད་དེ་བྱེད་པ་པོ་གཅིག་དང་འབྲེལ་ནས་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་གསར་པ་ཅིག་རྒྱུ་བྱེ་བྲག་པ་ཅིག་དེ་ཡི་འབྲས་བུ་བྱེ་བྲག་པ་ཅིག་ལ་ལས་འབྲས་མིང་བཏགས་པ་ཅིག་སྤྱིར་རྒྱུ་འབྲས་ཀྱི་འགྲོ་སྟངས་གཅིག་དེའི་ནང་གསེས་ཀྱི་སྡེ་ཚན་གཅིག་ལ་ལས་འབྲས་ཀྱི་སྡེ་ཚན་གཅིག་དེ་སླེབས་འདུག་བ། ད་དེ་ཡང་རྒྱུ་འབྲས་མི་བསླུ་ཟེར་ནས་ད་སྦྱར་ཡིན་ན། སྐྱེ་བ་སྔ་ཕྱི་དེ་གཅིག་འགྲོ། ལས་འབྲས་མི་བསླུ་ཟེར་ལབ་ཡོང་དུས། མ་འོངས་པའི་བདེ་སྡུག་ག་འདྲ་ཅིག་ནས་དེ་ཐམས་ཅད་ལ་ད་ལྟ་ད་ལྟའི་ལས་ཀྱི་དབང་གིས་ད་ཡོང་གི་རེད་ཟེར་ཅིག་ས་དེ་འདྲ་ཡིན་དུས་དེས་ག་རེ་བསྟན་དགོས་རེད་ལབ་ན། ཕྱི་མའི་སྣང་ཤས་ལྡོག་ཡག་ལ་ག་འདྲ་འགྲིག་དགོས་རེད་ལབ་པ་ཡིན་ན། འོ་ད་ལས་འབྲས་བུ་སྡུག་བསྔལ་ཡོང་ཡག་གི་ལས་ལྡོག་པ་ཞིག་མ་བྱུང་ན། ད་དེ་སྡུག་བསྔལ་དེ་ཚོར་བ་སྡུག་བསྔལ་གཅིག་པོ་མ་རེད་ད། སྤྱིར་གྱི་ད་འདུ་བྱེད་ཀྱི་སྡུག་བསྔལ་གསུངས་བཞག་གི་སྡུག་བསྔལ་དེ་འགྲུབ་བྱེད་ཀྱི་རྒྱུ་དེ་མ་ལྡོག་ན་སྡུག་བསྔལ་དེ་ལྡོག་གི་མ་རེད་ཟེར་ཅིག་ད་དེ་འདྲ་ཡིན་དུས་ཉོན་མོངས་མ་སྤངས་ན་ཡོང་གི་མ་རེད་ཟེར། ད་རྩ་བ་དེ་རེད། ད་ལས་འབྲས་མི་བསླུ། ད་འཁོར་བའི་སྡུག་བསྔལ་ཟེར་བསམ་སྟངས་དེ། གཤམ་དེ་སྙིང་རྗེ་སྒོམ་པའི་ཁ་ཐུག་ལ་ཡ། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། ཟེར་ནས་ཟེར་བཞག་འདི་རེད་ཤག་དེའི་ཡི་གེ་ཡང་ད་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་བཞག་ད་ཏག་ཏག་འགྲོ་འདུག་བ། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། ཞེས་སྡུག་བདེན་འདི་བྱས། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། ཟེར་དེ་གིས་ལས་ཀྱི་ཀུན་འབྱུང་འདི་བྱས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད་ཟེར་ནི། འཇིག་ལྟ་དེ་བྱས། གང་ཟག་གི་བདག་འཛིན་དེའི་ནང་ཚན་གྱི་འཇིག་ལྟ་དེ་བྱས། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་དེ་གིས་ཆོས་ཀྱི་བདག་འཛིན་དེ་བྱས། ས་ཆོས་ཀྱི་བདག་འཛིན་གྱི་གཞི་བྱས་ནས་གང་ཟག་གི་བདག་འཛིན་འཇིག་ལྟ་སྐྱེ། དེ་ལ་བརྟེན་ནས་ཉོན་མོངས་འདི་དེ་སྐྱེ། དེ་ལ་བརྟེན་ནས་ལས་བསགས་ནས་ལས་ཀྱི་ཀུན་འབྱུང་། དེ་ལ་བརྟེན་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་ཨ་ནི་སྲིད་པའི་སྡུག་བསྔལ་འདི་དེ་ཡོང་བསྡད་ཅིག་ས་དེ་འདྲ་ཡིན་དུས་ཀུན་འབྱུང་གི་རྩ་བ་ཉོན་མོངས། དེའི་རྩ་བ་འཇིག་ལྟ། དེའི་རྩ་བ་ཨ་ནི་ཆོས་ཀྱི་བདག་འཛིན། ད་དེ་གང་སླེབས་ཡོང་གི་འདུག་ས་དེ་འདྲ་ཡིན་དུས་ད་སྡུག་བསྔལ་ཟད་པར་འདོད་མཁན་ཞིག་ན། ཨོ་ད་ཉོན་མོངས་པའི་དགྲ་བོ་ད་དེ་ད་ངོས་ཟིན་པ་བྱས་ནས། ད་དེ་བཟློག་ཐབས་ཀྱི་ད་ཐབས་ཤེས་ག་རེ་བྱས་ནས་ག་རེ་བྱེད་ཀྱི་ཡོད་ནས་ད་དེ་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་བ། ང་དེ་འདྲ་རེད་ཤག་བྱས་ཙང་ཀ་བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། མ་རིག་པའི་སྨག་ཆེན་ཀུན་ནས་འཐིབས། དེ་ལ་བརྟེན་ནས་མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། ད་ངེས་འབྱུང་སུ་སྦྱར་ཡིན་ན། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་སྐྱེད་པར་མཛོད། སྦྱར་ཡིན་ན་ཏག་ཏག་འགྲོ་གི་དེ་ག་རེད་ཡ། འོ་ད་དེ། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས་ཟེར། ད་འཁོར་བའི་སྡུག་བསྔལ་བསམ་སྟངས་དེ་བྱས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་དེ་ལྟར་བསྒོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ། གཞུང་འདི་ངེས་འབྱུང་སྐྱེས་པ་ལགས་ཟེར། ད་ངེས་འབྱུང་བསམ་པ་སྐྱེས་པའི་ཚད་དེ་སོང་། ད་དེ་ནས་བྱང་ཆུབ་སེམས་དེ། དེའི་གཞུག་དེ་ད་ག་ལེ་བཟང་འདོད། འོ་དེ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུར་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར་ནས་ད་བྱང་ཆུབ་སེམས་བསྐྱེད་དགོས་པ་དེ་གསུངས། ད་བྱང་ཆུབ་སེམས་སྒོམ་སྟངས་འདི་ཨ་ནི། ད་གིན་བཤད་མ་ཐག་པ་ནང་བཞིན་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བས་སྦུབས་སུ་ཚུད། མ་རིག་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས་ཟེར་ནས་ད་གཞན་སྟེང་ལ་ཕར་ཁ་སྤོས་ནས། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི་ངང་ཚུལ་བསམ་ནས། ད་དེ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི། སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི་རྣམ་མཁྱེན་རྒྱལ་བའི་ས་ལ་འགོད་པའི་སླད་དུ་བདག་གིས་རྣམ་མཁྱེན་རྒྱལ་བའི་གོ་འཕང་བསྒྲུབ་པར་བྱའོ་སྙམ་པའི་ད་སེམས་དེ་ལྟ་བུ་སྐྱེ་དགོས་རེད། ངེས་འབྱུང་བསམ་ནས་སེམས་མཆོག་བསྐྱེད་པ་མ། འདི་ག་ས་ཞུ། ངང་ཚུལ་བསམ་ནས། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པར་མཛོད་ཟེར་ན་འདི་བྱས། ད་བྱང་ཆུབ་སེམས་སྒོམ་ཡག་དེ་ལ་ཡ། ཨེ་ནི། བདག་གཞན་བརྗེ་སྒོ་ནས་བློ་སྦྱོང་ཡག་གཅིག་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱོང་ཡག་གཅིག་ད་གཉིས་སོང་བ་རེད། ཨེ་ནི་གཙོ་བོ་སྤྱོད་འཇུག་གི་སྐབས་ནས་ད་གསུངས་བཞག་གི། བདག་གཞན་བརྗེ་སྒོ་ནས་བློ་སྦྱོང་ཡག་ད་འདི་ལས་ལྷག་པ་ཅིག་ད་བློ་སྦྱོང་སྟངས་མེད་པ་རེད། རྩ་བ། ཨེ་ནི་མདོ། མདོ་སྡེ་དེ་འདྲའི་གི་ད་ཁུངས་བྱས། ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས། ཨེ་ནི་བྱང་ཆུབ་སེམས་འགྲེལ་ནང་ལ། རྩལ་བཏོན་གསུང་གི་འདུག་ག་ད་ག་ནང་བཞིན་གྱི་རིན་ཆེན་ཕྲེང་བའི་ནང་ལ་བདག་ལ་དེ་དག་སྡིག་མེད་ཅིང་། བདག་དགེ་མ་ལུས་དེར་སྨིན་ཤོག་ཞེས་གསུངས་པ་ནང་བཞིན་གྱི་ཨེ་ནི་བདག་གཞན་བརྗེ་བའི་བློ་སྦྱང་ཡག་དེ་གསུང་གི་ཡོད་རེད། དེ་ཡི་དེ་གི་ད་ཀླུ་སྒྲུབ་ཀྱི་གསུང་དེ་ཡི་དེ་གི་ད་ཡང་འགྲེལ་གྱི་ཚུལ་རུ་ད་ཞི་བ་ལྷའི་སྤྱོད་འཇུག་དེ་བློ་སྦྱོང་གི་གདམས་པ་མཆོག་ཏུ་གྱུར་པ་རེད་ཤག་དེ་ལྟ་བུའི་སྒོ་ནས་ཨ་ནི་བྱང་ཆུབ་སེམས་སྦྱང་ཡག་ད་དེ་ནས། གནས་ལུགས་སྒོམ་ཡག་ད་འདིར་བཞག་ད་བྱང་ཆུབ་སེམས་སྐྱེ་བའི་ཚད་དེ་ངེས་འབྱུང་བསམ་པ་སྐྱེ་བའི་ཚད་གསུངས་བཞག་པ་དེ་ནས་ཚུར་རིགས་འགྲེ་བླང་རྒྱུ་རེད། ད་དེའི་གཞུག་གུ་དེ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་ཏེ། ད་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་པའི་རྒྱུ་མཚན་དེ་གསུངས། ད་འདི་ལ་ཡང་རྗེ་རིན་པོ་ཆེ་གིས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ནས་གསུངས་བྱས། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད། དེ་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་ཞེས་གསུངས་ན་ཡང་། ཆོག་རྒྱུ་ལ་དེ་མི་གསུང་བར། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུང་ཡ་དེ་རྟེན་འབྲེལ་ཕྲ་མོ། ཁ་སང་དེ་ཞུས་ཟེར། ཁ་སང་ཞུས་བསྡད་ཡ་གི། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་བསྡད་ཡ་དེ། ད་རྩལ་འདོན་གནང་སྙིང་འདོད་ནས་ཨ་ནི་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་ཡིན་པ་རེད། རེད་བ་ད། རྟེན་འབྲེལ་ཟེར་ལབ་པ་ཡིན་ན་དགག་སྒྲུབ་གཉིས་ཀྱི་ནང་ནས་སྒྲུབ་པའི་བཟོ་ཞིག་འདུག་ག་སྣང་སྟོང་གཉིས་ཀྱི་ནང་ནས་སྣང་བའི་ཕྱོགས་བཟོ་ཞིག་འདུག་ག་རེད་དེ་ཡིན་ནའི་འདི་གོ་བ་དེ་ག་ད་སྟོང་ཉིད་ཀྱི་ག་སོགས་རེད་པའི་གི་ངེས་པ་འདྲེན་ཡག་གི་ཐབས་བླ་ན་མེད་པ་དེ་རྟེན་འབྱུང་ཟེར་ཡ་དེ་བྱས། དེའི་ཐོག་ནས་བསམ་བློ་བཏང་ཡོང་དུས་ཙ་ནས་སྟོང་པ་རྟེན་འབྱུང་ལ་བཞག་ཡ། རྟེན་འབྱུང་སྟོང་པ་ལ་བཞག་ཡ་ཅིག་ཁོ་ཡོང་ཐུབ་ཡ་ཡོད་པ་ཡིན་དུས་ཙ་ནས་རྗེ་རིན་པོ་ཆེ་གིས་ཆེད་མངགས་བྱས་ནས་གསུངས་པ་ཅིག་དེ་འདྲ་ཡིན་ས་རེད། ད་འདི་ནས་མར་བྱས་ནས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་པའི་ལམ་ལ་ཞུགས། འཁོར་འདས་ཀྱིས་བསྡུས་པའི་ཆོས་འདི་ཡི་དེ་ཚང་མ་ལ། འདུས་བྱས་ཀྱི་ཆོས་དེ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། འདུས་མ་བྱས་ཀྱི་ཆོས་དེ་ཡི་དེ་གི་སྤྱི་བྱེ་བྲག་ཟེར་ཡ་རོ་གཅིག་ཁྱད་གཞི་ཁྱད་ཆོས་ཟེར་ཡ་རོ་གཅིག་དེ་འདྲས་ཀྱི་ཐོག་ནས་གང་ལྟར་ལྟོས་ནས་བཞག་བཞག་པ་གཅིག་མ་གཏོགས་མེད་བསྡད་པ་རེད། ས་དེ་འདྲས་ཡིན་དུས་གང་ཞིག་འཁོར་འདས་ཆོས་རྣམས་མཐའ་དག་ཨེ་ནི། ལྟོས་པའི་སྒོ་ནས་གྲུབ་བཞག་པ་ཅིག་གི་ངེས་པ་རྙེད། དེ་ལ་བརྟེན་ནས་ཨེ་ནི་ང་རང་ཚོ་ལ་ཕྱི་ནང་གི་ཆོས་ག་འདྲ་ཅིག་སྣང་ཞིང་མྱོང་བའི་སྐབས་ལ་ཡང་། སྣང་རྒྱུའི་ཆོས་དེ་དང་མྱོང་རྒྱུའི་ཆོས་དེ་དོན་གྱི་ངོ་བོའི་སྒོ་ནས་ཡོད་བསྡད་པ་ཅིག་བློ་ལ་ཤར་བསྡད་ཡ། ད་འདི་ད་རྩ་བ་ནས་མི་འདུག་བསམ་པ་ཅིག་ད་མིང་བརྡས་བཞག་ཙམ་ཞིག་མ་གཏོགས། འོ་ད་དོན་གྱི་ངོས་ནས་གྲུབ་པ་ཞིག་ད་མེད་ཐག་ཆོད་རེད་བསམ་པའི་དམིགས་པའི་གཏད་སོ་ཞིག་ཡ་ཞིག་ཡོང་གི་འདུག་ན། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། དེ་ལྟ་མ་ཡིན་པར་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་གཅིག་སྟོང་པ་ཁས་ལེན་བྲལ་བ་དང་གཉིས་པོ་དེ་ཨེ་ནི། སྟོང་པའི་ངོས་ནས་བསམ་བློ་བཏང་ཡོང་དུས་དཔེར་ན་རྣམ་བདུན་གྱི་རིགས་པ་འདྲ་བོ་བཏགས་དོན་བཙལ་ནས་ཡོང་དུས་ཨེ་ནི་གང་ཡང་མི་རྙེད་པ་ཡིན་དུས་གང་ཡང་མི་རྙེད་པ་ཅིག་གིས་སྟོང་པའི་སྣང་བ་རུ་ཅིག་བཞག་བསྡད་ཡ་ཅིག་ད་ཡང་ཅིག་ལས་འབྲས་མི་བསླུ་བའི་ཚུལ་ཅིག་བསམ་ཡོང་དུས་ཙ་ནས། འོ་ད་དེ་གི་པའི་སྣང་བ་པའི་ལས་འབྲས་པའི་བསྙོན་མེད་དུ་ཡོད་བསྡད་པ་ཅིག་བློ་ལ་ཤར། དེ་གཉིས་པོ་དེ་གཅིག་ལ་ངེས་པ་དྲངས་ཡོང་དུས་ཅིག་ཤོས་དེ་ལ་ངེས་པ་ལྷག་པོ་དྲངས་ཐོབ་ཡ་མེད་དེ་ངེས་ཆགས། ལས་འབྲས་མི་བསླུ་བའི་སྣང་བ་རྟེན་འབྲེལ་མི་བསླུ་བ་བསམ་བློ་བཏང་ཡོང་དུས་ཙ་ནས་རང་བཞིན་སྟོང་པ་ལ་ངེས་པ་ལྷག་པོ་འདྲེན་ཡ་མེད་དེ་ངེས་ཅིག་ཡོང་གི་འདུག་ན། སྣང་སྟོང་གཉིས་པོ་དེ་སོ་སོར་ཕྱིན་པ་རེད། ཇི་སྲིད་སོ་སོར་སྣང་བ་དེ་སྲིད་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། རྣམ་ཤེས་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་བདག་བྱེད་པ་རྫོགས་པ་ལགས། ད་རྣམ་ཤེས། སྟོང་པའི་དོན་དེ་རྟེན་འབྱུང་གི་དོན་ལ་ཤར། རྟེན་འབྱུང་གི་དོན་དེ་སྟོང་པའི་དོན་ལ་ཤར་ཡ་ཅིག་ཡག་པོ་བྱས་པའི་ངེས་པ་རྙེད། དེ་ལ་ཡང་ཡང་ཡང་གོམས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 ་པའི་ལག་རྗེས་ལ་ཡ་ཨེ་ནི་རྟེན་འབྲེལ་བསླུ་བ་མེད་པ་མཐོང་བ་ཙམ་ཉིད་ནས་རྒྱུ་མཚན་གཞན་ལ་ལྟོས་པ་མེད་པར་ཨེ་ནི་ང་ལ་སྣང་བ་ནང་བཞིན་མེད། ལྟོས་ནས་གྲུབ་པ་ཅིག་མ་གཏོགས་ལྟོས་མེད་རང་དབང་གིས་གྲུབ་པ་ང་ལ་སྣང་བསྡད་པ་དེ་གཏན་ནས་མེད་བསམ་པ་ཅིག་གིས་རང་བཞིན་སྟོང་པ་ལ་ཡ་ངེས་པ་ལྷག་པོ་འདྲེན་ཡོང་ངེས་ཅིག་ཡོང་གི་འདུག་ན། ཨེ་ནི་ལྟ་བའི་བྱ་བ་རྫོགས་པ་རེད་ཅེས་གསུངས་ཡིན་པ་རེད། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ནས། ཇོ་ནང་བླ་མ་རིན་པོ་ཆེས་ཨེ་ནི་པདྨར་བསྟོད་པའི་ནང་ལ་ཡ་འདི་གསུངས་འདུག་བ། སྣང་སྟོང་རིམ་པས་ཆད་རྟག་མཐའ། སེལ་བར་གྲུབ་མཐའ་ཀུན་འདོད་ཀྱང་། ལྡོག་སྟེ་སྨྲ་བ་འདི་ཁོ་ནས། སྒྱུ་མའི་ཀླན་ཀ་མཐའ་དག་སེལ། ཚིག་འདི་ག་རེ་གསུངས་པ་རེད་ལབ་པ་ཡིན་ན། སྣང་བས་ཨེ་ནི་མེད་མཐའ་སེལ། སྣང་བ་རྟེན་འབྲེལ་མི་བསླུ་བ་འདི་གིས་མེད་པ་མ་རེད། མེད་མཐའ་སེལ། ཆད་མཐའ་སེལ། རང་བཞིན་སྟོང་པ་རེད་ཟེར་ཡ་འདི་གིས་རྟག་མཐའ་སེལ་ཡ། འདི་གྲུབ་མཐའ་སྨྲ་བ་ཚང་མ་ལ་འདོད་ཀྱི་ཡོད་རེད། སྣང་སྟོང་། སྣང་བ་དང་སྟོང་པ་དེ་རིམ་པ་བཞིན་དུ་ཆད་མཐའ་དང་རྟག་མཐའ་སེལ་ཡ་དེ་སེལ་བར་གྲུབ་མཐའ་ཀུན་འདོད་ཀྱང་། ལྡོག་སྟེ་སྨྲ་བ་འདི་ཁོ་ནས། སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་ཡ། ད་དེ་ལྡོག་སོང་། གཞན་དག་ཚོས་སྣང་བས་མེད་མཐའ་སེལ། སྟོང་པས་ཡོད་མཐའ་སེལ་ཡ་དེ་ལྡོག་ནས། སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་ཡ་ཅིག་ཡོང་དུས་ཙང་ནས། ཨེ་ནི། ལྡོག་སྟེ་སྨྲ་བ་འདི་ཁོ་ནས་སྒྱུ་མའི་ཀླན་ཀ་མཐའ་དག་སེལ། ལྡོག་སྟེ་སྨྲ་བ་འདི་ག་འདྲ་བྱེད་དགོས་རེད་ལབ་པ་ཡིན་ན། སྣང་བ་རྟེན་འབྲེལ་མི་བསླུ་བ། མིང་རྐྱང་བཏགས་ཡོད་ཙམ་གྱི་ངེས་པ་སླེབས་ཡོང་དུས་ཙང་ནས་སྟོང་པ་ལ་ཕར་ངེས་པ་འདྲེན་ཡོང་ངེས། ཟེར་འདི་འདྲ་ཡིན་དུས། སྣང་བ་རྟེན་འབྲེལ་མི་བསླུ་བ་གཏན་ནས་བཏགས་ཙམ་ཅིག་ཡིན་པ་ཅིག་བློ་ལ་ཤར་ཡོང་དུས། ཨེ་ནི། ཨོ། ད་ངོ་བོས་གྲུབ་པ་མི་འདུག་བསམ་པ་ཅིག་བློ་ལ་ཡ་ངེས་པ་རྙེད་ཡོང་ངེས་ཅིག་བྱས་ཙང་ཀ་སྣང་བས་ཡོད་མཐའ་སེལ། ད་རང་བཞིན་སྟོང་པ་ཟེར་ལབ་དུས་གཞན་ལ་རག་ལས་པ་ཅིག་གི་གོ་བ་ལེན་ནས། རག་མ་ལས་པས་སྟོང་པ་རེད་ཟེར་ཙང་ནས་གཞན་ལ་རག་ལས་པ་ཡིན་པ་ཅིག་དང་གཞན་ལ་ལྟོས་པ་ཡིན་པ། བརྟེན་ནས་གྲུབ་པ་ཡིན་པ། ལྟོས་ནས་གྲུབ་པ་ཡིན་པ་ཅིག་བློ་ལ་ཡ་ངེས་པ་ལེན་ཡ་ཅིག་ངེས་པ་ཁ་སང་ངེས་པ་ལྷག་པོ་ཐོབ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། ཁ་སང་ཅིག་སྟོང་པས་མེད་མཐའ་སེལ་ཟེར་ནས་དེ་གསུངས་ཡིན་པ་རེད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། ད་སྟོང་པ་ཉིད། ད་གང་ལྟར་སྣང་བ་འདི་ཐམས་ཅད་ལོ་སྟོང་པའི་རང་བཞིན། སྟོང་པའི་རོལ་པ། གཞི་སྟོང་པ་ཡིན་ཙང་ཅི་ཡང་འཐད་པ་ཅིག་ཚུར་འདུག་སེ་བློ་ཤར་ཡ་ཅིག་ཨ་ནི་སྟོང་ཉིད་རྒྱུ་འབྲས་སུ་ཤར་ཟེར་དེ་འདྲ་གསུང་གི་ཡོད་རེད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། ད་མཇུག་དེ་ཚ་བོ་ངག་དབང་གྲགས་པར་གདམས་པ་རེད། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། ཅེས་ད་ཚ་བོ་དངོས་སུ་ཚ་བོ་ངག་དབང་གྲགས་པ་ལ་གདམས་པ་རེད། བརྒྱུད་ནས་ད་ང་རང་ཚང་མ་ལ་གདམས་པ་རེད། སངས་རྒྱས་རིན་པོ་ཆེ་གིས་གདམས་པ་ནང་བཞིན་ང་རང་ཚང་མ་ལ་ག་ཚོད་ཐུབ་ཐུབ་ད་ཉམས་ལེན་བྱེད་དགོས་ཡ། ཨོ་དེ་འདྲ་ཞིག་རེད།